ང་ཚོ་ཡང་སྤྱོད་འཇུག་དེ་མར་ཁ་སང་ཁྲིད་དེ་འོ་མར་རིམ་པ་བཞིན་དུ་འགྲོ་ཡ། འོ་དེ་འདྲ་རེད། དེ་ནས་དེ་བྱས་ཏེ་དེ་རིང་གི་ཉི་མ་ཁ་ཤས་ཆུ་ཚོད་ད་ལྟ་འདི་རིང་བ་བཟང་ཡ། དེ་ནས་བཤེས་སྤྲིང་དེ་ཚོ་ཡག་པོ་འགྲོ་ཡ་ཟེར། དེ་ནས་དཔེ་ཡག་པོ་རེད་འདུག་དེ་ནས་ང་ཚོས་ཁ་སང་བཤད་ཡིན་པ། ཉི་མ་རྟག་པར་བསམ་བློ་གཏང་དགོས་ཡ་ག་རེ་ཡོད་རེད་ཟེར་ན། ཀུན་སློང་བཅོས་དགོས་ཀྱི་རེད་ཟེར་གྱི་དེ་གཅིག་རེད། དེ་ཡང་མ་བརྗེད་པ་བྱས། ད་དཔེ་ཁྲིད་ཚུགས་པའི་སྐབས་སུ་ཡིན་ན་རེད། དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་རེད། དང་པོ་ཀུན་སློང་དེ་ཡག་པོ་བཅོས་དགོས་ཀྱི་རེད། ཀུན་སློང་བཅོས་ཟེར་ན་ཧ་གོ་སོང་། བསམ་བློ་བཏང་དུས་སེམས་དེ་ཅིག་སྡུག་ཅག་འདྲ་བོ་ཞིག་བསམ་བློ་བཏང་བསྡད་ཀྱི་འདུག་ན་དེ་འདྲའི་ཐོག་མ་ཡིན་པ། ཡང་ན་སེམས་དེ་གང་ཡང་དྲན་ཡ་མེད་པ། ཅི་ཡང་དྲན་ཡ་མེད་པ། ཅིག་ཝ་རི་ཝ་རི་འདྲ་ཞིག་ཐོག་རེད་འདུག་ན་དེ་ཡང་མ་ཡིན་པ། སེམས་དེ་ཚུར་སོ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 ་གི་སེམས་དེ་ཚུར་བཀུག་ནས། ང་རང་གི་སེམས་དེ་དང་པོ་བསམ་བློ་ག་རེ་བཏང་གི་འདུག་ལྟ་ཚུར་ལྟ་ར་བ། ཨ་ནི་ག་རེ་བཏང་གི་འདུག་ན་ཧ་གོ་ར་བ། སོ་སོ་གི་སེམས་ག་རེ་དྲན་འདུག་སོ་སོ་ཧ་གོ་ར་བ། མི་གཞན་དག་གི་སེམས་ཀྱི་དེ་མི་གཞན་གྱིས་ཤེས་དགོས་ན་དཔེ་དཀའ་ལས་ཁག་པོ་ཡོད་རེད། སངས་རྒྱས་འདྲ་བོ་ཡིན་ན་མཁྱེན་གྱི་རེད། ད་མི་གཞན་དག་གིས་གཞན་གྱི་སེམས་ག་རེ་ཡིན་ན་མཁྱེན་གྱི་རེད་མ་གཏོགས་པའི། མི་གཞན་དག་ཅིག་གིས་མི་གཞན་གྱི་སྤྱོད་ལམ་ལ་བལྟས་ནས་ཁོས་ཀྱི་སེམས་ག་རེ་དྲན་གྱི་ཡོད་པ་བལྟ་དགོས་ན་དཔེ་མ་སྲིད་དཀའ་ལས་ཁག་པོ་རེད། བཤེས་སྤྲིང་ནང་གསུངས་འདུག་བཤེས་སྤྲིང་ནང་འདུག་ཡ། མི་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ཨམ་བཞིན་དུ་ཅིག་ཡོད་རེད། ཨམ་དེ་ཕྱི་སྨིན་ལ་ནང་མ་སྨིན་པ། ནང་སྨིན་ལ་ཕྱི་མ་སྨིན་པ། ཕྱི་ནང་གཉིས་ཀ་སྨིན་པ། ཕྱི་ནང་གཉིས་ཀ་མ་སྨིན་པ། བཞི་བཞག་འདུག་བ། མི་ཁ་ཤས་ཕྱིའི་སྤྱོད་པ་ཡག་པོ་ཡག་མདོག་ཁ་པོ་ཡོད་ན་ཡང་ནང་གི་བསམ་བློ་སྡུག་ཅག་ཡོད་མཁན། དེ་དཔག་ཐུབ་མ་རེད་བ། ཁོ་ཕ་གི་ལྟ་དུས་མི་དེ་བཟང་པོ་ཞིག་འདི་ཡག་པོ་ཡིན་ནོ་ཤར་གི་རེད་དེ། ཁོ་བསམ་པ་ཡག་པོ་ཡོད་མ་རེད། ཁ་ཤས་ཕྱི་གི་སྤྱོད་པ་དེ་སྡུག་ཅག་ཞིག་ཡོད་ན་ཡང་བསམ་པ་བཟང་པོ་ཡོད་མཁན། ཁོ་སྤྱོད་ལམ་ལྟ་ན་མི་ངན་པ་ཞིག་ཡོད་ས་རེད་བསམ་སྟེ་ཁོ་བསམ་པ་བཟང་པོ་ཡོད་རེད། ཨ་ནི་ཁ་ཤས་ཡང་བསམ་པ་བཟང་པོ་ཡོད་ལ་ཡང་ག་ཟེར་གི་རེད། སྤྱོད་པ་ཡང་ཡག་པོ་ཡོད་མཁན། ཁ་ཤས་སྤྱོད་པ་ཡང་ངན་པ་ཡིན་ལ་བསམ་པ་ཡང་ངན་པ་ཡིན་མཁན། དེ་འདྲ་བྱེད་དུས་གང་ལྟར་མི་གཞན་གྱི་བསམ་བློ་ཟེར་གྱི་དེ་དཔག་དགོས་ན་དཔེ་དཀའ་ལས་ཁག་པོ་རེད། གང་ཟག་གི་ཚོད་གང་ཟག་ཟེར་གྱི་ཐོན་གྱི་མ་རེད། ཡིན་ན་ཡང་སོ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 ་གིས་ཤེས་ཀྱི་རེད་ད། ང་རང་ག་རེ་དྲན་གྱི་ཡོད་པ་དེ་ང་རང་གི་དཔེ་རྒྱུས་ཆེན་པོ་ཡོད་རེད་ད། ངའི་གི་ནང་ཆོས་ག་རེ་དྲན་གྱི་ཡོད། ང་བསམ་བློ་ག་འདྲ་བཏང་ཡོད། ང་རང་གི་མི་གི་ག་ཟེར་གི་རེད། ཅིག་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། འོ་དེ་སོ་སོ་ཧ་གོ་གི་རེད། དེ་འདྲ་བྱེད་དུས་ད་དཔེ་ཆ་ལྟ་བའི་སྐབས་སུ་ཡིན་ན་རེད། རང་སྦྱོང་བྱེད་པའི་སྐབས་སུ་ཡིན་ན་རེད། དང་པོ་སོ་སོ་གི་སེམས་ག་རེ་འདུག་ཅིག་ལྟ་དགོས་གི་རེད། ད་སོ་སོ་གི་སེམས་དེ་ཡང་སོ་སོ་ག་རེ་བྱེད་དགོས་སུ་བསམ་བློ་འདྲ་ཞིག་བཏང་ན་མ་གཏོགས་རྦད་དེ་གཡེང་འགྲོ་གི་ཡོད་རེད་ད། དཔེར་ན་ད་ནངས་ཁྱོད་ཚོ་ཡར་ལངས་ནས་ད་ལྟ་གི་བར་དུ་ངའི་གི་སེམས་ག་རེ་ག་རེ་དྲན་འདུག་ཅིག་ལྟ་དང་། དཀའ་ལས་ཁག་པོ་རེད་ཡང་། ག་རེ་ག་རེ་དྲན་ཡོད་མེད་ཧ་གོ། ག་རེ་ཟེར་ན་དོ་སྣང་བྱེད་ཡོད་མ་རེད་བ། ངའི་གི་སེམས་ག་རེ་དྲན་བཏང་ཡོད་མ་རེད། ཕར་ཕྱི་ལོགས་རྐྱང་རྐྱང་ལྟ་བསྡད་ཡོད་རེད་བ། ཕ་གི་ཕར་ལྟ་ནས་ཅིག་བྱས་ནས་གཉིས་བྱས་ལྟ་བསྡད་ཡོད་རེད་བ། འོ་དེ་བྱེད་དུས། དང་པོ་སོ་སོ་སེམས་ལ་བརྟག་དཔྱད་བྱེད་རེད་བ། སེམས་དེ་ག་བ་འདུག་ག་རེ་བསམ་བློ་ག་རེ་བཏང་གི་འདུག་ངའི་སེམས་དེ་ག་བསམ་བློ་བཟང་པོ་ཞིག་བཏང་གི་འདུག་ན་དེའི་ཐོག་ཏུ་བསམ་བློ་བཞག་དེ་ནི་བསམ་བློ་ཆེ་བོ་ག་རེ་བཏང་དགོས་རེད་ཟེར་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དེའི་ཆེད་དུ་དཔེ་ཆ་ལྟ་དགོས་རེད་ཟེར། ལྟ་གི་ཡིན་བསམ་དྲན་དགོས་རེད་ལབ་ཡིན་པ་དེ་གཅིག་རེད། གཉིས་པ་དེ་དཔེ་ཆ་ལྟ་བའི་སྐབས་སུ་ད་ཁྱོད་ཚོ་ད་ལྟ་གཞི་ནས་དཔེ་ཆ་ལྟ་གི་ཡོད་རེད། དཔེ་ཆ་ལྟ་ནས་གཞུང་གི་སློབ་སྦྱོང་བྱེད་པ་ཡིན་དུས། ཐོས་བསམ་སྒོམ་གསུམ་ཟེར་གྱི་དེ་བྱེད་ཀྱི་ཡོད་རེད། དང་པོ་ཐོས། དེ་ནས་བསམ། དེ་ནས་སྒོམ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱེད་དགོས་རེད་ཟེར་གྱི་འདུག་བ། དང་པོ་ཐོས་པ་ཟེར་ན་ག་རེ་རེད། བསམ་པ་ག་རེ་རེད། སྒོམ་པ་ཟེར་ན་ག་རེ་རེད། གོ་སོང་། དཔེ་ཆ་ལྟ་ནས་དམིགས་ཡུལ་ཡོད་དགོས་རེད་བ། དཔེ་ཆ་ལྟ་འདི་དཔེ་ཆ་ལྟ་སློབ་སྦྱོང་བྱས་ནས་དམིགས་ཡུལ་ཡོད་དགོས་རེད་བ། དམིགས་ཡུལ་རྩ་ནས་མེད་པར་མི་གི་རྗེས་རྒྱུགས་ནས་ཁོ་འགྲོ་གི་འདུག་ང་ཡང་འགྲོ་གི་ཡིན་ཟེར་དུས་ཚོད་སྤྲད་པ་ཟེར་བྱས་བཞག་པ་ཡིན་ན། མི་དེ་ཏོག་ཙམ་སྡུག་རེད། བསམ་བློ་བཏང་མ་ཤེས། ཧ་གོ་སོང་། འདི་ནི་བསམ་བློ་བཏང་ནས་དཔེ་ཆ་ལྟ་ཡ་དེ་སོ་སོ་དམིགས་ཡུལ་ཡོད་དགོས་རེད། དེ་བྱེད་དུས་དང་པོ་ཐོས་པ་བྱས། དེ་ནས་བསམ་པ་བྱས། ད་ནི་སྒོམ་པ་བྱས་འགྲོ་གི་ཡིན་ཟེར། ཐོས་པ་བྱེད་པའི་སྐབས་སུ་ལ། ཐོས་པ་བྱེད་ཟེར་དུས་དང་པོ་གཞི་ནས་དཔེ་ཆ་ལྟ་དུས་ག་རེ་ཡིན་ན་ལྟ་ན་འགྲིག་གི་རེད་ད། ཁ་ཤས་དཔེ་གོ་སོ་དོག་པོ་དེ་འདྲ་བྱེད་ཀྱི་རེད། གཞན་དག་དཔེ་ཆ་ལ་སློབ་སྦྱོང་བྱེད་ཀྱི་མེད། ང་རང་དཔེ་ཆ་ང་ཚོ་དཔེ་ཆ་རང་སོ་སོ་དེ་ཡང་སོ་སོ་གི་ལྟེ་གནས་ཀྱི་གཞུང་འདྲ་བོ་ཞིག་ལ་མར་སྦྱངས་བསྡད་ཀྱི་དེ་རེད་མ་གཏོགས་གཞན་དག་རྩ་ནས་ལྟ་མ་ཐུབ་མཁན་དེ་བསམ་པ་ཆུང་ཆུང་དེ་འདྲ་ཡོད་རེད་བ། ཐོས་བསམ་བྱེད་པའི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་སུ་ག་རེ་ཡིན་ན་སྦྱང་དགོས་ཀྱི་རེད། ག་རེ་ཡིན་ན་སྦྱངས། ད་ལྟ་གཞི་ནས་གསལ་པོ་རེད། དཔེ་ཆ་ག་རེ་ཡིན་ན་ལྟ་ཡིན་ན་བློ་ཤེས་རག་གི་རེད། གཞན་དག་ག་རེ་ཡོད་ན་གཞན་དག་གི་ཤེས་ཡ་དེ་ད་ལྟ་ལོ་ཆུང་ཆུང་དཔེ་ཆ་ལྟ་བའི་སྐབས་སུ་བལྟས་པ་ཡིན་ན། དཔེར་ན་སྤྱོད་འཇུག་གི་གཞུང་འདྲ་བོ་བྱས་ན་སྤྱོད་འཇུག་གི་གཞུང་གི་འགྲེལ་བ་ག་རེ་འདུག་ན་ལྟ་ཐུབ་ན། ས་སྐྱ་གི་ཡིན་ན་རེད། རྙིང་མ་ཡིན་ན་རེད། དགེ་ལུགས་ཡིན་ན་རེད། ག་རེ་ཡིན་ན་ཡང་ལྟ་ཐུབ་ན་དེ་ག་རེ་རེད། སོ་སོ་ལ་རིག་པ་འཕེལ་ཡག་གི་གྲོགས་བྱེད་གི་རོགས་པོ་བྱེད་གི་རེད་མ་གཏོགས་གནོད་པ་རྩ་ནས་བྱེད་གི་མ་རེད། ཧ་གོ་སོང་། དེ་ག་ནང་བཞིན་གྱི་ཁྱོད་ཚོ་རྩོད་པ་རྩོད་ནས་རིགས་ལམ་སྦྱང་བའི་སྐབས་སུ་ཡིན་ན་རིགས་ལམ་ཡིན་གཅིག་མིན་གཉིས་སྦྱང་དགོས་རེད་ད། རིགས་ལམ་སྦྱངས་ནས་རྩོད་པ་ཏོག་ཙམ་རྩོད་མ་ཤེས་ན། རྩོད་པ་རྩོད་ནས་ཅིག་ལག་པ་བརྡབ་ཡིན་ན་མིན་ན་གང་ལྟར་རིགས་ལམ་འགྲོ་སྟངས་ཅིག་མ་ཤེས་ན་དཔེ་ཆ་གཞུང་ཆེན་པོ་ལ་དཔེ་མ་སྲིད་པ་ཤེས་ཡ་ལ་འགོག་རྐྱེན་རེད། ཧ་གོ་གི་མ་རེད། ག་རེ་རེད། དཔེ་ཆ་གཞུང་འདི་ཚོ་རེད་བ། བོད་ཀྱི་བོད་བརྒྱུད་ནང་བསྟན་གྱི། ད་སྔ་མ་སྔ་མ་ཡིན་ན་ཚད་མེད་ཀྱི་རིགས་ལམ་ལ་དྲངས་ནས་དེ་འདྲས་ཡོད་མ་རེད་ཟེར། རྒྱ་གར་ལ་ཡིན་ན་ཆོས་ཀྱི་གྲགས་པའི་གི་སྔོན་ལ། དེ་ཙམ་གྱི་ཚད་མེད་ཀྱི་གཞུང་ལ་རིགས་ལམ་ལ་བརྟེན་ནས་དཔེ་ཆ་བཤད་བཞག་པ་དེ་ཞེ་དྲག་ཡོད་ས་མ་རེད། ཆོས་ཀྱི་གྲགས་པའི་ཕེབས་ནས་བཟུང་སྟེ་ནང་ཆོས་ཀྱི་ངར་སོ་ནི་བཀའ་པོད་ལྔ་པོད་ཆེན་དྲུག་ཟེར་གི་འདུག་བ། བཀའ་པོད་ལྔ་ཟེར་ན་སྡོམ་གསུམ་མ་གཏོགས་པའི་པོད་ལྔ། ཨ་ནི་སྡོམ་གསུམ་བརྩིས་ན་པོད་དྲུག་ཡོངས་སུ་རྫོགས་པ་དེ་ག་རེ་རེད་ཟེར་ན་མཁས་པ་གཅིག་གིས་བྲིས་རོགས། ཡོངས་གྲགས་ཀྱི་དཔེར་ན་དབུ་མའི་གི་གཞུང་མཁས་འགྲེལ་པ། ཚད་མའི་གི་འགྲེལ་པ། ཤེར་ཕྱིན་གྱི་འགྲེལ་པ། ཡོངས་གྲགས་ཀྱི་རྒྱ་གར་ཡིན་ན་རེད། བོད་ལ་ཡིན་ན་མཁས་པ་གཅིག་གིས་བྲིས། ཡོངས་གྲགས་ཀྱི་དཔེ་ཆ་ཡིན་ན་མཁས་པ་གཅིག་གིས་བྲིས་ཡོད་རེད་མ་གཏོགས་པ་དེ་ག་སེ་མི་ཤེས་མཁན་གཅིག་གིས་བྲིས་ན་སུ་གཅིག་ལྟ་གི་མ་རེད། སུ་གཅིག་འདི་ད་ལྟ་འདི་ལྷག་ཡོད་མ་རེད། བདག་པོ་སྤྲད་གི་མ་རེད་བ། མཁས་པ་གཅིག་གིས་བྲིས་དུས་ཁོ་ག་རེ་བྲིས་ཡོད་རེད་ཟེར་ན། རིགས་པའི་ལམ་ནས་དྲངས་ནས་བཤད་རེད། ད་ལྟ་འདི་ཚོ་པཎ་ཆེན་ཤཱཀ་མཆོག་དེ་ཚོ་གསུངས་འདུག་བ། ཆོས་ཀྱི་གྲགས་པའི་གི་གཞུང་དེ་བོད་ལ་བཞུགས་ནས་བཟུང་སྟེ་མཁས་པ་ཚོ་གིས་དཔེ་ཆ་བརྩམས་དུས་ག་རེ་དྲངས་ཡོད་རེད་ཟེར་ན་རིགས་པའི་ལམ་ནས་དྲངས་ནས་བརྩམས་ཡོད་རེད། ཚད་མ་ཟེར་རྒྱུ་དེ་ཚད་མའི་གཞུང་གཅིག་པོ་ལ་ལྟ་ཡ་མ་རེད་ད། ཚད་མ་ཟེར་རྒྱུ་དེ། ཚད་མ་ཟེར་རྒྱུ་དེ་ཁོ་ག་རེ་རེད་ཟེར་ན་ལྡེ་མིག་འདྲ་བོ་ཅིག་རེད། ཚད་མ་ཟེར་རྒྱུ་དེ་ག་རེ་ཟེར་གི་རེད། དཔེ་ཆ་ཤེས་ཡག་གི་ཐབས་ཤེས་ཅིག་རིག་པ་འཕེལ་ཡག་གི་ཐབས་ཅིག་རེད། དེ་དབུ་མ་ནང་ལ་བེད་སྤྱོད་གཏོང་ཡག་རེད། མངོན་པ་ནང་ལ་བེད་སྤྱོད་གཏོང་ཡག་རེད། འདུལ་བ་ནང་ལ་བེད་སྤྱོད་གཏོང་ཡག་རེད། ད་ལྟ་ང་ཚོའི་རིག་འདི་འདུག་བ། རིག་གནས། བོད་ཀྱི་ད་ལྟ་སིདྡྷི་འགྲེལ་ཆེན་ཟེར་ནས་ལྟ་མྱོང་བའི་སིདྡྷི་འགྲེལ་ཆེན་སུམ་རྟགས་སུམ་ཅུ་པ། སིདྡྷི་འགྲེལ་ཆེན་གྱི་ནང་དུ་ཚད་མའི་རིགས་པ་བཏང་ནས་བཤད་འདུག་བ། ཚད་མའི་རིགས་པ་བཏང་ནས་དེ་ནི་བརྡ་སྤྲོད་པའི་གཞུང་དེ་ཚད་མའི་གི་ལམ་ནས་དྲངས་ནས་མར་འགྲེལ་བཤད་བཏང་ཡོད་རེད། རྩོད་པ་རྩོད་ནས། ཧ་གོ་སོང་། ཨོ། དེ་བྱེད་དུས་གང་ལྟར་ཚད་མ་ཤེས་དགོས་རེད། རིགས་ལམ་ཤེས་དགོས་རེད། དེ་མ་ཤེས་ན་ཁྱོད་རང་ཚོ་དཔེ་ཆ་གཅིག་ལྟ་ནས་དཀའ་ལས་རྒྱག་རོགས། དཀའ་ལས་རྒྱག་དཔེ་ཡག་པོ་འདུག་བ། བློ་ལ་བཟུང་ག་ཚོད་བྱས་ན་ཡང་ཡག་པོ་རེད་དེ། རིགས་ལམ་འདྲ་བོ་ཅིག་ཕ་གི་སྒོ་གི་ལམ་ཁ་འདྲ་བོ་ཅིག་མ་ཤེས་ན། དཔེ་ཆ་གོ་བ་ཡག་པོ་རྩ་ནས་རྙེད་གི་མ་རེད། བློ་རྩ་ནས་འཇགས་ཐུབ་གི་མ་རེད། གཞུག་མ་བཤད་ཤེས་གི་མ་རེད། བཤད་ཐུབ་གི་མ་རེད། དེ་བྱེད་དུས་རིགས་ལམ་དེ་ཡིན་གཅིག་མིན་གཉིས་ཤེས་དགོས་རེད། སོ་སོ་གི་རིག་པ་འཕེལ་ཡག་གི་ཐབས་ཤེས་ཅིག་རེད་མ་གཏོགས་གཞན་གང་ཡང་མ་རེད་དེ། སོ་སོ་རིག་པ་འཕེལ་ཡག་དཔེ་ཆ་ཤེས་ཡག་གི་ཐབས་ཤེས་ཅིག་རེད་དེ། ཧ་གོ་སོང་། འོ་དཔེ་ཆ་ལྟ་ནས་དཔེ་ཆ་ཤེས་འདོད་ཡོད་ན། དཔེ་ཆ་ཤེས་འདོད་ཡོད་ན་རིགས་ལམ་ཤེས་དགོས་རེད། ད་གཞུག་མ་ཁྱོད་ཚོ་དཔེ་ཆ་ལྟོས་ཟེར། དོན་དག་ཤེས་ཀྱི་འདུག་ན་སོ་སོ་སྒོམ་བརྒྱབ་ནས་བསམ་པའི་གི་དུས་ཚོད་ལ་ག་རེ་བྱེད་དགོས་ཟེར་ན་སྡོམ་རྒྱག་དགོས་རེད། ད་དེ་གཅིག་ཐོག་ལ་འགྲོ་དགོས་རེད། དེའི་དུས་སུ་སོ་སོ་གི་གཞུང་ཡིན་ན་རེད། སོ་སོ་གི་ཐག་ཆོད་ཡག་གི་དངོས་གནས་ཡང་དག་པ་གཅིག་ཐོག་ལ་ཐག་གཅོད་དེ་ནས་སྒོམ་ཐག་གཅོད་དགོས་རེད། ད་དབུ་མ་འདྲ་བོ་ཡིན་ན་ལྟ་བ་འདི་འདྲ་ཅིག་རེད་འདུག་ད་བཤད་ཡ་མང་པོ་འདྲ་མི་འདྲ་བཤད་ཡ་རེད་བ། བོད་ལ་ཡིན་ན་མཁས་པ་མང་པོ་གི་གཅིག་ཏོག་ཏོག་ཙམ་མ་འདྲ་མང་པོ་མང་པོ་བཤད་ཡ་རེད་དེ། དེ་ནས་གཅིག་ཐོག་ལ་ཚུར་བབས་ནས། དེ་ནས་སོ་སོ་གི་ཐག་བཅད་ནས་དེ་ཐོག་ལ་སྒོམ་རྒྱག་དགོས་རེད། ཨོ་དེ་འདྲ་རེད། ཧ་གོ་སོང་། ཐོས་པ་བྱེད་པའི་སྐབས་སུ་ག་རེ་ཡིན་ན་ཡང་ཕར་སྒོ་དབྱེ་དགོས་རེད། གུ་ཡངས་དགོས་རེད། བསམ་པ་གུ་ཡངས་དགོས་རེད། ག་རེ་ཡིན་ན་ལྟ་དགོས་རེད། མུ་སྟེགས་པའི་གཞུང་དེ་ཚོ་དཔེ་སློབ་སྦྱོང་བྱེད་དགོས་རེད། ཧ་གོ་སོང་། དེང་སང་ཡིན་ན་ད་དེ་ད་ལྟ་གསར་པ་རེད། གཞུག་མ་ཤེས་ན་དཔེར་ན་ཕྱི་རོལ་པའི་གི་བསྟན་བཅོས། ཧིན་དི་གི་བསྟན་བཅོས། ཨོ། ད་ལྟ་ཡེ་ཤུ་གི་བསྟན་བཅོས། དེ་ཚོ་ལ་ལྟ་ཤེས་ན་ཡང་དཔེ་ཡག་པོ་རེད། ཐོས་པ་བྱས་ནས་རེད་བ། སོ་སོ་གི་ཤེས་རབ་སྒོ་ཕྱེ་གི་རེད་མ་གཏོགས་པའི་གི། དེ་ལ་གུས་ཞབས་བྱས་ནས་དེ་ནས་མཇུག་འགྲོ་ཡི་ཟེར་སྐད་ཆ་མ་རེད། རིག་པའི་གནས་ལྔ་མཐའ་དག་ལ་མཁས་ཡོད་ཟེར། སྔོན་མ་ཆོས་ཀྱི་གྲགས་པ་ཡིན་ན་མུ་སྟེགས་པའི་གི་གཞུང་དེ་ཚོ་ལ་སྦྱངས་ནས་རེད་བ། མུ་སྟེགས་པའི་གི་གཞུང་སྦྱངས་ནས་ཤེས་རབ་བྱེད་དགོས་མ་རེད་ཟེར། ཁོ་ཚོ་ཡང་གསང་བ་འདྲ་བོ་དཀའ་གནད་འདྲ་བོ་དེ་ཚོ་ཤེས་རབ་མི་བྱེད་དེ་དཀའ་ལས་ལྐོག་ལ་ལྐོག་ལ་བྱས་ཉན་དེ་འདྲ་འགྲོ་གི་འདུག་དེ་ག་རེ་ཞིག་རེད་ཟེར་ན་མུ་སྟེགས་པའི་གི་གཞུང་ལ། ཡག་པོ་རེད་བསམ་དེ་ལ་ཉམས་ལེན་བྱེད་བསམ་པས་མ་རེད། ཡིན་ན་ཡང་དེ་ཤེས་དགོས་ཀྱི་ཡོད། ཤེས་ན་ག་རེ་རེད་ཟེར་ན་སོ་སོའི་གི་རིག་པའི་གི་སྒོ་ཕྱེ་གི་ཡོད་རེད། ག་རེ་རེད་ཟེར་ན་ཤེས་རབ་འདྲ་བོ་དེ་ གུ་ཡངས་པོ་ཆགས་ཀྱི་ཡོད་རེད། བསམ་པ་གུ་ཡངས་པོ་རྒྱ་ཆེན་པོ། འོ་དེ་རེད། དེ་གཅིག་ལ། དེ་བྱེད་དུས་རིང་ལམ་ག་རེ་ཡིན་ན་ཡང་བཞག་ན་འགྲིག་གི་རེད། ཐོས་པ་བྱེད་པའི་སྐབས་སུ་དེ་ནི་གཞུག་མ་ཏོག་ཙམ་སྒོམ་འདྲ་རྒྱབ་ཤེས་ཉམས་ལེན་བྱེད་ཤེས་ཀྱི་འདུག་ན། གཅིག་ལ་ཚུར་བབས་ནས་དེ་ནི་དེའི་ནང་ནས་ཀྱང་ང་ཚོ་ད་དཔེ་མདོ་སྔགས་གཉིས་ཀྱི་ནང་ནས་སྔགས་ཡིན་ན་ཡང་ས་སྐྱ་པའི་གི་ད་ལམ་རིམ་འདྲ་བོ་དེ་འདྲའི་གི་དཔེ་གཞུང་མན་ངག་ཟབ་མོ་ལ་དེ་ནི་སོ་སོ་གི་ཉམས་སུ་ལེན་ཡང་དེ་འདྲའི་གི་ཐོག་ཚུར་བབས་དགོས་ཀྱི་རེད། བབས་ན་འགྲིག་གི་ཡོད་རེད། ད་དཔེ་ཆ་ལྟ་བའི་སྐབས་སུ་སུ་ཡིན་ན་ཡང་དེ་ད་ལྟ་འདི་ནང་གི་རེད། རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་དངོས་དེ་གང་ཡང་ཡོད་མ་ཡིན། རྒྱལ་སྲས་རྣམས་ཀྱིས་མི་བསླབ་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་དུས་སློབ་སྦྱོང་བྱེད་པའི་སྐབས་སུ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་རེ་ཡིན་ན་ཡང་སློབ་སྦྱོང་བྱེད་དགོས་ཀྱི་རེད། ཤེས་དགོས་ཀྱི་རེད། དཔེ་དེང་སང་སྐད་རིགས་ཡིན་ན་རེད། རིག་གནས་ཡིན་ན་རེད། ཆོས་ལུགས་ཡིན་ན་རེད། ཚང་མ་སློབ་སྦྱོང་བྱས། ཤེས་ན་ཡག་པོ་རེད། དེ་ག་རེ་རེད་ཟེར་ན། གཞན་དོན་བྱེད་དུས་གང་ཟག་དེ་དང་དེའི་དོན་བྱེད་དུས་ཕན་ཐོགས་ཀྱི་རེད། ཧ་གོ་སོང་། ཨོ་དེ་འདྲ་བྱས་ནས་བཞེངས་རོགས་བྱོས། ལོ་ཁྱོད་ཚོ་ད་ལྟ་ག་རེ་རེད་ཟེར་ན། གསར་པ་ཡིན་དུས། དེ་ནས་དཔེ་ཆ་ལྟ་ཡ་ལ་ད་ལྟ་ནས་འགོ་བཙུགས་རོགས། ད་ལྟ་འགོ་བཙུགས་དུས་ནས་མགོ་ཉོག་མ་འགྲོ། འགོ་བཙུགས་དུས་ནས་སེམས་ཤུགས་འདྲ་བོ་ཞིག་ཆག་ནས་ཤེས་ས་མ་རེད་བསམ་ནས་མགོ་ཉོག་ཡ་ཡོད་མ་རེད། འགོ་བཙུགས་དུས་ནས་ཡར་ཤུགས་རྒྱག་དེ་འདྲ་བྱེད་དུས་འཛིན་གྲྭ་མཉམ་དུ་མཉམ་དུ་མཉམ་དུ་འགྲོ་རེད་བ། ད་འཛིན་གྲྭ་གི་ནང་ནས་མཉམ་དུ་འགྲོ་མ་ཐུབ་ནས་འཛིན་གྲྭ་གི་ནང་ནས་ཅིག་མ་གཏོགས་སི་མ་སྡུར་སྡུར་འགྲོ་གི་འདུག་ན་དེ་ནི་དཔེ་ཆ་སྦྱང་སྙིང་མ་བྲོ་བ་རེད་འགྲོ་གི་རེད་གཞུག་མ། ད་ཚང་མ་འབྲེལ་གཏུག་བྱས་ཚང་མ་ཡར་ཤུགས་རྒྱག་ག་རེ་སྦྱང་ད་ལྟ་ལོ་ཆུང་ཆུང་རེད། སྦྱང་མ་ཐུབ་ཡ་གང་ཡང་ཡོད་མ་རེད། དཀའ་ལས་གང་ཡང་ཡོད་མ་རེད། ན་ཚ་འདྲ་ཡོང་ན་ད་སྐད་ཆ་ཁ་ཁ་རེད་མ་གཏོགས་པའི་གཞན་དཀའ་ལས་རྒྱག་ཐུབ་པའི་དུས་ཚོད་རེད། ད་ལྟ་དཀའ་ལས་མ་རྒྱག་ན་ཉི་མ་གཅིག་ལ་དཀའ་ལས་མ་རྒྱག་དེ་ག་སེ་སྡོད་དོ། ཁྱོད་རང་ཚོ་དཔེ་གྱོང་ཆེན་པོ་རྒྱབ་ས་རེད། རིག་པ་ཡག་པོ་ལོ་ཆུང་ཆུང་དེ་འདྲས་ལ་ཉི་མ་གཅིག་དུས་ཚོད་འཕྲོ་བརླག་བཏང་ན་ཡང་གྱོང་ཆེན་པོ་རེད། ད་ལོ་རྒན་གོག་འདྲ་རེད་ཙང་ཉི་མ་རེ་རེ་གཅིག་དེ་ག་སེ་ཁྱོད་འགྲོ་ན་ག་ཡོད་མ་རེད་བ། ཞེ་དྲག་ཞེ་དྲག་གི་ལས་ཀ་ཐོན་གི་མ་རེད། སློབ་སྦྱོང་བྱེད་ཐུབ་གི་མ་རེད། དེ་བྱེད་དུས་དཔེ་ཆ་ཡག་པོ་གཟིགས་དགོས་ཀྱི་རེད། དཔེ་ཆ་ལ་ཤུགས་རྒྱག་དགོས་ཀྱི་རེད། དཔེ་ཆ་བློ་ལ་བཟུང་ནས། ཞོགས་ཀས་སྔ་པོ་ཡར་ལངས་དགོས་པ་ཁྱོད་ཚོ། ལངས་དགོས་ཀྱི་རེད་ད། བློ་ལ་བཟུང་དགོས་ཀྱི་རེད་ད། བློ་ལ་བཟུང་ནས་ཚང་མ་ཡར་ཞོགས་ཀས་ཡར་ལངས་ནས་དཔེ་ཆ་བློ་ལ་བཟུང་། དགོང་དག་དུས་སུ་དུས་ཚོད་ཏོག་ཏོག་སུ་འདུག་ན་ཁ་ལག་ཟ་ཚར་བའི་དུས་ཚོད་ཡང་ཏིག་ཏིག་སེ་བློ་ལ་བཟུང་ཐུབ་ན་དཔེ་ཡག་པོ་རེད། ལོ་ཆུང་ཆུང་རེད་བ། གང་ཡང་སྐྱོན་མ་རེད། ད་གུང་སེང་སྐབས་སུ་ལ་འདྲ་འགྲོ་ཁ་མེད་རེད་བ། གུང་སེང་སྐབས་སུ་སོ་སོ་ཆུ་ཁྲིད་སྐབས་སུ་ཅིག་དཔེ་ཆ་གཏོང་ན་འགྲིག་གི་ཡོད་རེད་བ། ཨོ་དེ་འདྲ་བྱེད་དུས་དཔེ་ཆ་སྦྱོང་བའི་སྐབས་སུ་སློབ་སྦྱོང་བྱེད་པའི་སྐབས་སུ་ད་ལྟ་ཐོས་པ་བྱེད་པའི་སྐབས་སུ་ལ་ག་རེ་ཡིན་ན་ཡང་ཕར་གུ་ཡངས་པོ་བྱས། དེ་ནས་རྩོད་པ་རྩོད་པའི་སྐབས་སུ་ལ་སོ་སོ་གི་ཡང་རིགས་ལམ་ཞིག་དགོས་ཀྱི་རེད། སོ་སོ་གི་འདོད་པ་གང་ཡིན་པ་དེ་འདྲ་གཅིག་གི་ཐོག་ནས་དེ་ནས་ཟིང་ནས་ཨུ་ཚུགས་མ་བརྒྱབ། རིགས་པས་ག་ཚོད་ཡིན་ན་ཡང་རིགས་པས་ཀྱི་ཁོ་ཡིན་པ་དང་མ་ཡིན་པ་ག་རེ་ཁས་ལེན་ན་འགྲིག་རེད། ཡིན་གཅིག་མིན་གཉིས་གཞུང་དང་མཐུན་པ་གཅིག་པོ་ཡིན་དགོས་མ་རེད། གཞུང་རང་དང་མཐུན་པ་མ་གཏོགས་སུ་ནོར་འགྲོ་ན་ད་དཔེ་ཅིག་ཉེན་ཁ་འདྲ་བོ་ཡིན་མདོག་ཁ་བོ་དེ་འདྲའི་དྲན་དགོས་མ་རེད། ད་ཡང་ཨུ་ཚུགས་ཀྱང་རྫུན་པ་བཤད་དེ་ན་འགྲིག་མ་རེད་བ་མ་གཏོགས། རིགས་པས་དྲང་རྒྱུ་ཡོད་ན་གཞུང་དང་མ་མཐུན་པ་ཁས་ལེན་དེ་གཅིག་བྱས་ན་ཡང་འགྲིག་རེད། རིགས་པས་ཀྱི་ཁོ་རྒྱུ་མཚན་བཤད་རྒྱུ་ཡོད་ན། ད་འདི་ནི་རིང་ས་མ་ང་རང་དོགས་པ་ཡོད་རེད་བ། འདི་གཞུང་དེ་འདྲ་བྱས་ན་འགྲིག་ས་མ་རེད་བ་བསམ་གི་འདུག་ན་དེ་འདྲ་ཅིག་ལབ་ཕ་ག་རེ་ཡིན་ན་ལབ། དེ་ནི་མི་ཚོ་རྒྱུ་མཚན་བཤད་གི་འདུག་ན་སོ་སོ་གི་རིགས་པ་ལ་གནོད་གི་འདུག་ན་ཁས་ལེན། རིགས་པ་ལ་གནོད་གི་འདུག་ན་ཡང་ཁས་མ་ལེན་ཨུ་ཚུགས་རྒྱག་དུས་ན་དེ་ཡར་རྒྱས་འགྲོ་ཡ་ཡོད་མ་དེ་འདྲ་མ་དེ། རིགས་ལམ་སུ་དང་མ་མཐུན་པ་ཅིག་ཁས་ལེན་དུས་ན། ཨོ་དེ་འདྲ་བྱས། དེ་འདྲ་བྱས་ནས་བཞེངས་རོགས་བྱོས། ལགས་སོ། དེ་ནས་ད་དེ་རིང་ང་ཚོ་སྤྱོད་འཇུག་གི་དེ་ལས་རེད་བ། ལེའུ་ལྔ་པ། ཤེས་བཞིན་ལེའུ་ཟེར་གྱི་དེ། ཤེས་བཞིན་ལེའུ་གི་ནང་ནས། དེ་ནས་སེམས་བསྲུང་བའི་ཆེད། བསླབ་པ་བསྲུང་བའི་ཆེད་དུ་སེམས་བསྲུང་བ། སེམས་བསྲུང་བའི་ཆེད་དུ་དྲན་པ་དང་ཤེས་བཞིན་བསྟེན་པ། དྲན་ཤེས་བཞིན་དུ་བསྟེན་པའི་སྒོ་ནས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ། གཞན་དོན་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པ་ཟེར་ནས་བཞི་ཡོད་པ་གི་ནང་ནས་གསུམ་པ་དེ་ཡིན་པ་ཡིན། ད་གསུམ་པ་དེ་ལ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་ནས་གསུམ་འདུག་བ། ད་དེ་རིང་དེ་རེད་ད། དང་པོ་གཉིས་པོ་གོང་ནས་སོང་ནས་གསུམ་པ་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གྱི་དེ་རེད། ད་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ཚར་བའི་རྗེས་སུ་བྱང་ཆུབ་སེམས་དཔའི་གི་སྡོམ་པའི་གི་མི་མཐུན་ཕྱོགས་བསྲུང་བྱ་གང་ཡིན་པ་དེ་བསྲུང་དགོས་པ་ཞིག་རེད། བཀའ་གསུངས་འདུག་དགེ་ཚུལ་གྱི་སྡོམ་པ་བླངས་ཚར་དུས། དགེ་ཚུལ་ཡིན་ན་དགེ་བསྙེན་ཡིན་ན་ག་རེ་ཡིན་ན་སྡོམ་པ་ཅིག་ལེན་ཚར་དུས་སྡོམ་པ་ལེན་པ་ཙམ་ཕན་གི་མ་རེད། དེའི་བསྲུང་བྱ་ཅིག་ཡོད་རེད་ཁོ་ལ། རེད་བ། དེ་སྲུང་རྒྱུ་དེ་ཧ་གོ་ནས་སྲུང་དགོས་ཀྱི་རེད། དེ་ཡིན་དེ་ལ་དེ་ག་ནང་བཞིན་བྱང་ཆུབ་སེམས་དཔའི་གི་སྡོམ་པ་བླངས་ནས། བྱང་ཆུབ་སེམས་དཔའི་གི་སྡོམ་པ་ང་ཚོ་དབང་མང་པོ་ཞུ་གི་ཡོད་རེད་བ། དབང་ཐོབ་ནས་བཟུང་སྟེ་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་གི་ཡོད་རེད་ད། ཐོབ་ཚར་རེད། བྱང་ཆུབ་སེམས་དཔའི་སྡོམ་པ་དམིགས་བསལ་གྱི་མ་ལེན་ན་ཡང་ཐོབ་ཚར་རེད། དབང་ཐོབ་ཚར་རེད། དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་མདོ་གི་ལུགས་ཀྱི་ད་ལྟ་དབུ་མ་ལུགས་ཀྱི་སེམས་བསྐྱེད་དུ་ལ་བརྟེན་ནས་ཀྱི་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བླངས་ནས་ནམ་རྒྱུན་དུ་ང་ཚོ་འདོན་པ་འདོན་དུས་བླང་གི་ཡོད་རེད། དེ་ཁ་སང་ང་ཚོ་མང་པོ་འགྲོ་ཚར་སོང་། འོ་དེ་བླང་རྒྱུ་དེ་ལ་ཉེས་བཤད་སྡོམ་པའི་དེ་བླངས་ནས་སྡོམ་པ་དེ་ཐོབ་ནས་མི་མཐུན་ཕྱོགས་སྲུང་བའི་གི་ཆ་ནས་ཉེས་བཤད་སྡོམ་པའི་ཚུལ་ཁྲིམས་ཟེར་གྱི་ཡོད་རེད། ཚུལ་ཁྲིམས་དེ་ལ། དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་ན། དེའི་སྡོམ་པ་དེ་ཐོབ་ནས་མི་མཐུན་ཕྱོགས་སྤང་བ་མ་ཚད་གཞན་གྱི་དོན་བྱེད་པ། དགེ་བ་ཆོས་སྡུད་ཟེར་དགེ་བ་བྱེད་པ་ཆོས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་པ། སྤྱོད་སོ་སོ་གི་ཉམས་ལེན་བྱེད་དགོས་པ་རེད་བ། འོ་དེ་ཕར་ཕྱིན་དྲུག་ལ་བསླབ་པ། སྦྱིན་པ་གཏོང་ཚུལ་ཁྲིམས་སྲུང་བཟོད་པ་སྒོམ་དེ་འདྲ་བྱེད་པ། དེ་ནས་ད་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར་གྱི་དེ། དེ་ནས་གཞན་གྱི་དོན་བྱེད་པའི་སྐབས། ད་སོ་སོ་གི་དང་པོ་སེམས་ཅན་གྱི་དོན་བྱེད་པ་ལ་རང་རང་ལ་དང་པོ་ཐོས་པ་བྱེད་བསམ་པ་བྱེད་སྒོམ་པ་བྱེད་ཐོས་བསམ་སྒོམ་གསུམ་གྱི་ཡོན་ཏན་ཡོད་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་གི་ལྷན་སྐྱེས་ཀྱི་རེད་བ། ཐོས་བསམ་སྒོམ་གསུམ་ཡོན་ཏན་ཡོད་ན་དེའི་སྟེང་དུ་གཞན་གྱི་དོན་བྱེད། རབ་ཏུ་བྱུང་བ་ཡིན་ན། དེ་ནས་ཁྱིམ་པ་ལྷན་སྐྱེས་ཡིན་ན་དེ་མ་ཡིན་པའི་གི་གཞན་དག་ཡང་གཞན་ལ་མི་གཞན་ལ་རོགས་པ་མང་པོ་བྱེད་ཡ་ཡོད་རེད་བ། ཕན་ཐོགས་མང་པོ་སྒྲུབ་ཡ་ཡོད་རེད་བ། ད་བྱང་ཆུབ་སེམས་དཔའ་ཡིན་ན་གཞན་གྱི་དོན་སྒྲུབ་དགོས་ཀྱི་རེད། དེ་གཞན་དོན་ག་འདྲས་སྒྲུབ་དགོས་ཀྱི་ཡོད་རེད་ཟེར་ནས་འོ་དེ་བཤད་དགོས། ད་དེ་རིང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། དེ་ལ་གཞན་དོན་ལྷུར་བླང་བ། དེ་ནས་ཟང་ཟིང་གིས་བསྡུ་བ། དེ་ནས་ཕ་རོལ་གྱི་མ་དད་པའི་པ་དེ་ལ་སྤང་བ་ཟེར་ནས་གསུངས་འདུག་དང་པོ་གཞན་དོན་ལྷུར་ལེན་པ་ཟེར་གྱི་དེ། འདི་ནི་མ་རེད། དེ་རིང་འདིར་བ། དེ་ལྟར་རིགས་བཞིའི་གཞན་དོན་ལ། རྟག་ཏུ་བརྩོན་པས་གནས་པར་བྱ། ཐུགས་རྗེ་མངའ་བ་རིགས་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། དེ་ན་རེད་འདུག་ཁ་སང་ཚང་དེ་ན་རེད་སོང་། དེ་རེད་འདུག་ད་དེ་བྱེད་དུས། དེ་ལྟར་རིགས་ཀྱི་ཟེར་འདུག་ཨ། དེ་ལྟར་དུ་རིགས་ཀྱི་ཟེར་ན་ད་གོང་དུ་ཇི་སྐད་བཤད་པ་དེ་ལྟར་དུ་རིག་པ་གྱིས་ཟེར་ན་ཤེས་པ་བྱས་ནས། རིགས་ཟེར་ན་དཔེར་ན་མིག་གི་གཟུགས་མིག་གི་རིགས་རེད་ཟེར་ཞོར་བ། རིག་པའམ་མཐོང་བ། ཤེས་པ། འོ་དེ་དོན་དག་ད་དང་པོ་བྱང་ཆུབ་སེམས་དཔའི་གི་ཉེས་སྤྱོད་སྡོམ་པའི་གི་ཚུལ་ཁྲིམས་དང་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་གང་ཡིན་པ་དེ་རིག་པའམ་ཤེས་པ་བྱས་ནས། ད་དེའི་རྗེས་སུ་ག་རེ་བྱེད་དགོས་རེད་ཟེར་ན་གཞན་དོན་ལ་རྟག་ཏུ་བརྩོན་པ་གནས་པར་བྱ་ཟེར་དུས་ཨ་ནི། སེམས་ཅན་གྱི་དོན་ལ་སེམས་ཅན་གཞན་གྱི་གི་དོན་ལ་དུས་རྟག་ཏུ་བརྩོན་འགྲུས་དང་ལྡན་པའི་སྒོ་ནས་ཨ་ནི། གནས་པ་བྱེད་དགོས་ཀྱི་རེད། གནས་པ་བྱེད་དགོས་ཀྱི་རེད་ཟེར་ན་བརྩོན་འགྲུས་བྱས་ནས་དུས་རྟག་ཏུ་གཞན་དོན་བྱེད་དགོས་ཀྱི་རེད་ཟེར། འོ་དེ་རེད། རྟག་ཏུ་བརྩོན་པ་གནས་པར་བྱ། དེ་ནས་གཞན་དོན་བྱེད་པའི་སྐབས་སུ་ཐུགས་རྗེ་མངའ་བ་རིགས་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་། ད་དཔེར་ན་གཞན་དོན་བྱེད་རུ་བ། ད་འདི་གཙོ་བོ་རབ་བྱུང་དགེ་ཚུལ་དང་དགེ་སློང་འདྲ་བོ་ཅིག་ཡིན་པ་བྱེད་རུ་བ། དགེ་ཚུལ་སློང་ཡིན་ན། ད་གཞན་གྱི་དོན་བྱེད་ཡོང་དུས་མི་གཞན་དག་ལ་ཕན་ཐོགས། མི་གཞན་དག་ལ་ཕན་ཐོགས་དུས་ཡང་གཞན་དག་ལ་ཕྱོགས་གཅིག་ནས་ཕན་བཏགས་ན་ཡང་ང་རང་གི་དགེ་ཚུལ་དང་དགེ་སློང་གི་བསྲུང་བྱ་དང་ཡང་ཏོག་ཙམ་འགལ་འགྲོ་བ། བསྲུང་བྱ་དེ་ལ་ཡང་ཉེས་པ་འབྱུང་བ་ལྟ་བུ་དེ་འདྲ་ཡོང་གི་རེད་བ། དཔེར་ན་འདི་འདྲ་ཡོད་རེད་བ། མི་གཅིག་གིས་ཕ་གི་མི་ཉམ་ཐག་ཅིག་གི་ཡོད་པ་བྱས། ད་དེ་གི་རྩྭ་འདྲ་བོ་ཅིག་ཁོ་མ་གཏུབ་ན་ཨ་ནི་ཁོ་རང་ལ་ཆད་པ་འདྲ་བོ་ཡོད་པ་བྱས། ཁོ་གཏུབ་མ་ཐུབ་ནས་ཁོ་རང་ནད་པ་འདྲ་བོ་ཉམ་ཐག་ཡིན་ན། ད་དགེ་སློང་གཅིག་གིས་རོགས་པ་བྱེད་འགྲིག་རེད་ག་འགྲིག་མ་རེད་ཟེར་བ་དེ་བཤད་དགོས་ལ། ཨ་ནི་གཞན་དོན་བྱེད་དགོས་ན་ཁོ་མི་དེ་སྐྱོ་པོ་རེད། ཉམ་ཐག་རེད། རྩྭ་གཏུབ་ཡ་ལ་རོགས་པ་བྱེད་དགོས་བ། མི་གཞན་ལ་རོགས་པ་བྱེད་དགོས། རོགས་པ་བྱས་ན་དགེ་སློང་ལ་དགེ་སློང་གིས་རྩྭ་གཏུབ་ཆོག་གི་མ་རེད་ད། དགེ་སློང་གིས་རྩྭ་གཏུབ་ན་ཡང་ལྟུང་བ་ཟེར་གྱི་ཡོད་རེད། ད་ག་རེ་བྱེད་དགོས་རེད་ཟེར་བ། རྩྭ་གཏུབ་ན་ལྟུང་བ་འཇུག་གི་འདུག་རྩྭ་མ་གཏུབ་ན་ནི་ཡང་མི་དེ་ལ་གཞན་ལ་གཞན་དོན་བྱེད་དགོས་རེད་བ་ཟེར། ངས་གཞན་དོན་བྱས་ན་གཞན་ལ་ཕན་བཏགས་དགོས་རེད་བ། གཞན་དོན་ཕན་བཏགས་ཐུབ་ཀྱི་མི་འདུག་ཟེར་ན་ད་དེའི་སྐབས་སུ་གཞན་དོན་བྱེད་གཞན་ལ་རོགས་པ་བྱེད་དགོས་རེད། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར་དུས་དོན་དག་ག་རེ་ཆེ་གི་འདུག་ད་དེའི་སྐབས་སུ་མི་དེ་ལ་རོགས་པ་བྱས་ན་ཏོག་ཙམ་གནད་འགག་ཆེ་གི་རེད་བ། ཁོ་མི་ཉམ་ཐག་རེད་བ། ཁོ་ལ་དཀའ་ངལ་འཕྲད་བསྡད་ཤེས་རེད་མ། དེ་རོགས་པ་མ་བྱས་ན་ཁོ་རང་ལ་དཔེ་དཀའ་ངལ་ཆེན་པོ་ཞིག་འབྱུང་གི་ཡོད་ན་ད་རྩྭ་ཞིག་གཏུབ་ན་ང་ལ་ལྟུང་བ་འབྱུང་གི་རེད་དེ་དེ་ཏོག་ཙམ་ཆུང་གི་རེད། དེ་སྣང་བ་ཡོད་རེད། སྣང་བ་བྱང་ཆུབ་སེམས་དཔའི་ལུགས་ལ། དཔེར་ན་ཉན་ཐོས་འདྲ་བོ་ཡིན་ན་དགེ་སློང་གིས་རྩྭ་རྣམ་པ་ཀུན་ཏུ་གཏུབ་མི་ཆོག་པ་དང་། འོ་དེ་འདྲ་རེད། དེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་གི་ལུགས་ལ་ཆུང་ཆུང་དེ་ཚོ་རེད་བ། ད་ཆེན་པོ་གི་དགེ་སློང་གི་ཅིག་ཕམ་པ་ཟེར་གྱི་འདྲ་བོ་དང་ལྷག་མ་ཟེར་གྱི་འདྲ་བོ་དེ་འདྲའི་འབྱུང་ན། དེ་ནས་ཡང་བལྟ་དགོས་ཀྱི་རེད་མ་གཏོགས་པའི་གི་ཆུང་ཆུང་གི་དཔེར་ན་རྩྭ་གཏུབ་ཡ་དེ་ཚོ། དེ་ནས་ཉེས་བྱས་ཕྲ་མོ་རེད། དེ་འདྲའི་ལ་སྣང་བ་ཡོད་རེད་ཟེར། གང་ལྟར་སངས་རྒྱས་ཀྱི་ཐུགས་རྗེ་མངའ་བ་རིགས་གཟིགས་པས། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། དཔེར་ན། སངས་རྒྱས་ཀྱིས་རྩྭ་དགེ་སློང་གིས་རྩྭ་བཏུ་མི་ཆོག་ཟེར་གྱི་འདྲ་བོ། དགེ་སློང་གིས་མེ་ལ་རེག་མི་ཆོག་ཟེར་གྱི་འདྲ་བོ་ཡོད་རེད། མེ་ལ་རེག་མི་ཆོག་དགེ་སློང་གིས་དགེ་སློང་ཡིན་ན་དགེ་ཚུལ་ཡིན་ན་གསེར་དངུལ་ལ་རེག་ཆོག་གི་མ་རེད། གསེར་དངུལ་ལ། ཡིན་ན་ཡང་དཔེར་ན་གསེར་དངུལ་གཅིག་ལ་རེག་ན་རེད་བ། གསེར་དང་དངུལ་ལ་རེག་ནས་གཅིག་མི་གཅིག་གིས་གསེར་ཀི་ལོ་1་ཙམ་ཅིག་ཕུལ་ཡོང་ན། དེ་རེད་བ། དེ་ཁྱེར་ན། ད་མི་མང་པོ་ཅིག་ལ་མི་ཉམ་ཐག་ཅིག་ལ་གཅིག་པ་སྦྱིན་པ་གཏོང་ནས་མི་དཔེ་སྐྱོ་པོ་ལ་རོགས་པ་བྱས་ན་ཕན་ཐོགས་པ་ཅིག་རེད་བ། མ། ད་དེ་ཁྱེར་ན་ནི་ལག་པ་ཐུག་གི་རེད་ཡང་། ད་ག་རེ་བྱེད་དགོས་ཟེར་བ། ལག་པ་རེག་དགོས་ཀྱི་རེད། ཡང་ན་གཡུག་བཞག་དགོས་རེད། ལག་པ་དགེ་སློང་གསེར་རེག་ཆོག་མ་རེད། གསེར་རེག་མི་ཆོག་དེ་ད་ང་གསེར་རེག་ཆོག་མ་རེད་ཟེར་ནས་གསེར་དེ་གཡུག་བཞག་དགོས་ཀྱི་རེད། ག་རེ་བྱེད་དགོས་ཟེར་ན། སོ་སོ་གི་དོན་དུ་མ་ཡིན་པ་གཞན་ལ་ཕན་ཐོགས་པའི་ཆེད་དུ་ཡིན་ན་ཁུར་ན་འགྲིག་གི་རེད། གསེར་རེག་ཧ་གོ་སོང་། སོ་སོ་གི་ཆེད་དུ་མ་ཡིན་པ། སོ་སོ་སྐྱིད་པོ་བཏང་ཡ་ཆེད་དུ་མ་ཡིན་པ། དེ་གསེར་དེ་ཁུར་ནས་དེ་ནས་ཡང་ན་ཅིག་དགེ་འདུན་སྤྱི་ལ་སྤྲད། ཡང་ན་མི་སྐྱོ་པོ་གི་སྤྲང་པོ་དེ་འདྲ་ལ་སྦྱིན་པ་བཏང་། དེ་འདྲ་བྱས་ན་འགྲིག་གི་རེད། དེ་ལས་སྣང་བ་ཡོད་རེད། བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་ཟེར་ཏེ། ཨོ། དེ་འདྲའི་གི་སྐབས་བྱུང་སོང་ན། ད་དེ་འདྲའི་མ་ཡིན་པ་གི་དོན་དག་མེད་པ་སོ་སོ་རང་གི་དོན་དུ་གསེར་དངུལ་ཐུག་ན་ལྟུང་བ་འབྱུང་གི་ཡོད་རེད། གསེར་དངུལ་ཐུག་ན་ཐུག་ཆོག་གི་མ་རེད། དགེ་སློང་། དགེ་ཚུལ་འདུག་བ། དགེ་ཚུལ་ལ། ཕྱི་རོལ་ཁ་ཟས་གསེར་དངུལ་ལེན་པ་སྤངས་འདུག་བ། ཕྱི་རོལ་ཁ་ཟས་གསེར་དངུལ་ལེན་པ་སྤངས་ཟེར་ར་དོང་བཅུག་ནོ། ཕྱི་རོལ་ཁ་ཟས་ཟ་ཆོག་མ་རེད། གསེར་དངུལ་ལེན་པ་སྤངས། སྤངས། དགེ་ཚུལ་ཡིན་ན་ཡང་། འོ་དེ་འདྲ་བོ་ཟེར་གི་རེད། དཔེར་ན་བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། གཞན་གྱི་དོན་དུ་གཙོ་བོ་ལྟ་དགོས་པ་རེད། གཞན་ལ་ཕན་ག་རེ་ད་གང་ལྟར་དོན་དག་ག་རེ་གནད་འགག་ག་རེ་ཆེད་དུ་ལྟ་ཤེས་དགོས་པ་རེད། འོ་གཅིག་ཐོག་ལ་བསམ་བློ་མ་ཡིན་པར་བྱང་ཆུབ་སེམས་དཔའ་ཟེར་གྱི་ཏོག་ཙམ་བསམ་པ་གུ་ཡངས་པོ་བྱས་ནས། བློ་རྒྱ་ཆེན་པོ་ཞིག་བྱས་ནས། རྒྱ་ཆེ་ས་ག་རེ་རེད་པ་དེའི་ཐོག་ལ་བསམ་བློ་བཏང་ནས་ལས་ཀ་བྱེད་ཐུབ་དགོས་ཀྱི་རེད་ཟེར། བཀག་པ་རྣམས་ཀྱང་དེ་ལ་སྣང་ཟེར། ད་ཟང་ཟིང་གིས་བསྡུ་བ་ཟེར། ལོག་པར་ལྟུང་དང་མགོན་མེད་དང་། བརྟུལ་ཞུགས་ཅན་ལ་བགོ་བྱ་ཞིང་། རན་པ་ཙམ་དུ་བཟའ་བྱ་སྟེ། ཆོས་གོས་གསུམ་མ་གཏོགས་པ་བཞིན་ཟེར། ད་དགེ་སློང་ཡིན་ན་དངོས་གནས་བྱས་ན། ལྷུང་བཟེད་ཁུར་ནས་བསོད་སྙོམས་འགྲོ་དགོས་རེད། དགེ་ཚུལ་སློང་ཟེར་གྱི་བསོད་སྙོམས་འགྲོ་ཟེར་བ། བསོད་སྙོམས་ད་སྦྱིན་བདག་ཚོར་བསོད་སྙོམས་འགྲོ་དེ་ནང་ཅིག་ཕུལ་དགོས་རེད་བ། འོན་དེང་སང་ཡིན་ན། དགེ་སློང་སེར་པོ་དེ་ཚོ་དེ་ག་རང་ད་ཚོ་ལུགས་སྲོལ་དེ་འདྲ་བྱས་བསྡད་འདུག་བ། བསོད་སྙོམས་ཕེབས་ག་ས་ག་དེ་འདྲ་བྱས་ནས་འགྲོ་གི་འདུག་བ། འདི་བྱས་དུས། ད་ཡར་ཁུར་ཡོང་ནས་རེད་བ། བསོད་སྙོམས་ནས་ལྷུང་བཟེད་གང་རག་ཡོད་ན་ཡར་ཁུར་ཡོང་ནས་བགོ་བཤའ་རྒྱབ་དགོས་ཀྱི་རེད་ཟེར། ཚང་མ་སོ་སོ་མ་ཟ་ནས། ད་བགོ་བཤའ་ག་འདྲ་བྱེད་དགོས་རེད་ཟེར་ན། དུམ་བུ་གཅིག་ལོག་པར་ལྟུང་དང་ཟེར་ན། ལོག་པར་ལྟུང་བ་དེ་ཁྱི་འདྲ་བོ་དང་ད་ཅིག་ཁ་ལག་མི་རག་མཁན་གྱི་དུད་འགྲོ་རིགས་དེ་འདྲ་ལ་སྤྲད་སྤྲད་གཅིག་ཟེར་བ། ཡང་ན་ཅིག་ཡི་དྭགས་ཁ་ལག་བཞུ་བ། འཕྲོག་མ་བུ་ཟེར། འཕྲོག་མ་མ་བུ་ཟེར་དེ་འདྲ་བྱིན་ས་རེད། དེ་འདྲ་ལ་ཆ་གཅིག་ཡང་ན་དེ་ནས་ལོག་པར་ལྟུང་དང་མགོན་མེད་པ་ཟེར་ན། ཡང་མི་སྐྱོ་པོ། རྒན་གོག་གཡོག་མཁན་མེད་པ། ཡང་ན་སྤྲང་པོ་ཟ་ཡ་མེད་མཁན་དེ་འདྲ་ཡོད་རེད། དེ་ལ་སྤྲད་དགོས་རེད། མགོན་མེད་པ། དེ་ནས་བརྟུལ་ཞུགས་གནས་ལ་བགོ་བར་བྱ། བརྟུལ་ཞུགས་གནས་ཟེར་དུས་ཡང་དགོན་པ་གི་ནང་དུ་ཁ་ཤས་དགེ་སློང་ཁ་ཤས་སྒོམ་བརྒྱབ་ནས་བཞུགས་བསྡད་ཀྱི་ཡོད། ཕྱི་ལོགས་བསོད་སྙོམས་མི་འགྲོ་ནས་སྒོམ་བརྒྱབ་ནས་བསྡད་བསྡད་ཀྱི་རེད་བ། ཁོ་བསོད་སྙོམས་ཕེབས་མེད་དུས་ཁོ་ལ་ཕུལ་དགོས་ཀྱི་རེད་ཟེར་ཆ་གཅིག་ཁོ་རང་བསྡད་བསྡད་མཁན་ཡིན་ན་ཁོ་ཡ་གི་སྒོམ་བརྒྱབ། དཔེ་ཆ་ལྟ་དེ་འདྲས་བསྡད་ནས་བསོད་སྙོམས་མ་འགྲོ་གི་དེ་ལས་བཞིན་རེད་བ། ཨ་ནི་ཆ་གཅིག་སོ་སོ་གིས་ཟ། ད་ཟ་དུས་རན་པ་ཙམ་དུ་བཟའ་བྱ་ཞིང་ཟེར། རན་པ་ཙམ་ཟེར་དུས་ཞེ་པོ་གྲོད་ཁོག་རྒྱགས་ནས་རྦད་དེ་གྲོད་ཁོག་ཟུག་རྒྱག་གི་ཡོད་རེད་བ། དེ་འདྲས་ཟ་ཡ་ཡོད་མ་རེད། ཡང་གྲོད་ཁོག་སྟོང་པ་ཡང་མ་བཞག་ཅིང་། དཀྱིལ་མ་འདྲ་བོ་ཞིག་རན་པ་ཙམ་དུ་གྲོད་ཁོག་འགྲིག་ཙམ་ཞིག་རན་པ་ཙམ་དུ་བཟའ་བར་བྱ་སྟེ། དེ་ནས་ཆོས་གོས་གསུམ་མ་གཏོགས་པ་བཞིན། ད་རབ་ཏུ་བྱུང་བ་ཟེར་གྱི་དེ་གའི་རྒྱུ་ཅ་ལག་དེ་འདྲའི་མང་པོ་རྒན་ཚེ་ལྷུང་ཡིན་ན་ཅ་ལག་ཅི་ཡང་ཡོད་མ་རེད། གཞན་དོན་གྱི། ཆོས་གོས་གསུམ་ཟེར་དུས་ཆོས་གོས་བླ་གོས་ཆོས་གོས་ཐུང་གོས་ཆོས་གོས་སྣམ་སྦྱར་ཟེར་ནས་དེ་གསུམ་དེ་ག་དུས་ཡིན་ན་ཡང་གཞན་ཡང་ཡོད་མ་རེད། སོ་སོ་གི་ལུས་ཀྱི་པགས་པ་བཞིན་དུ་བྱས་ནས་འཁྱེར་དགོས་ཀྱི་རེད། ཆོས་གོས་རྣམ་པ་གསུམ་ཟེར་གྱི་རེད། འོ་དེང་སང་ཆོས་གོས་བླ་གོས་ཟེར་ན་ང་ཚོ་དེང་སང་དེ་འདུག་བ། དེང་སང་ནི་ཡོངས་གྲགས་ཀྱི་ཆོས་གོས་ཟེར་གྱི་འདུག་བ། འོ་དེ་ལ་ཆོས་གོས་བླ་གོས་ཟེར། དེ་ནས་སྣམ་སྦྱར་ཡོད་བ། སྣམ་སྦྱར། མཐང་གོས་ཟེར་ན་ཤམ་ཐབས། ཤམ་ཐབས་ལེའུ་ཅིག་འདུག་བ། དེ་ལ་མཐང་གོས་ཟེར། འོ་དེ་གསུམ་དེ་ག་དུས་ཡིན་ན་ཡང་གཞན་ཡང་ཡོད་མ་རེད། སོ་སོ་བེད་སྤྱོད་གཏོང་ཡ་བཞག་དགོས་ཀྱི་རེད། དེ་མ་གཏོགས་པའི་ཅ་ལག་འདྲ་བོ་འདུག་ན། དེ་ལ་གཞན་ལ་སྦྱིན་པ་གཏོང་དགོས་ཀྱི་རེད། སྤྲད་དགོས་ཀྱི་རེད་ཟེར། དགེ་ཚུལ་སློང་ཟེར་གྱི་དེ་རབ་ཏུ་བྱུང་བ་ཟེར་གྱི་དེ་ཡིན་ནི། ཡིན་ན། འོ་དེ་འདྲ་བྱེད་དགོས་ཀྱི། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་ཟེར་གྱི། དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི། བསམ་པ་མྱུར་དུ་རྫོགས་པར་འགྱུར། ད་ཡང་ཁ་ཤས་འདི་འདྲ་ཡོད་རེད་བ། དམ་པའི་ཆོས་ནི་སྤྱོད་པའི་གི་ལུས་ཏེ་ཟེར། བྱང་ཆུབ་སེམས་དཔའ་ཡིན་ན་སྤྱིར་བཏང་མི་གཞན་ལ་ག་རེ་སློང་ན་སྤྲད་དགོས་ཀྱི་རེད་ཟེར་བ། མགོ་ཡིན་ན་མགོ་མིག་ལག་པ་ཚང་མ་སྦྱིན་པ་གཏོང་དགོས་ཀྱི་རེད་ཟེར། ཡིན་ན་ཡང་ཟེར། ད་ང་ཚོ་ལས་དང་པོ་པ་ཡིན་ན་ཕྲན་ཚེགས་ཆེད་དུ་དོན་དག་ཆུང་ཆུང་གི་ཆེད་དུ་ཨ་ནི་གཟུགས་པོ་ལ་གནོད་པ་བྱེད་ཡ་ཡོད་མ་རེད། སོ་སོ་གཟུགས་པོ་ལ་བདག་པོ་ཡག་པོ་སྤྲད་དགོས་ཀྱི་རེད། ག་རེ་ཟེར་ན་དམ་པའི་ཆོས་ནི་སྤྱོད་པའི་གཟུགས་པོ་བདག་པོ་ཡག་པོ་མ་སྤྲད་ན་ཆོས་སྒྲུབ་ཐུབ་མ་རེད་བ། ཆོས་སྒྲུབ་ཐུབ་མ་རེད། ཆོས་སྒྲུབ་མ་ཐུབ་ན་དེ་ནི་སོ་སོ་གྱོང་རེད་མ་གཏོགས་གཞན་ལ་ཡང་ཕན་མ་ཐོགས་སོ་སོ་ཡང་ཕན་མ་ཐོགས་ཡོང་གི་རེད། ཁ་ཤས་དེ་འདྲ་བྱས་ཏེ་གཟུགས་པོ་བདག་པོ་རྩ་ནས་མི་སྤྲད་ནས་གཞན་ཡང་གཅིག་བྱེད་ཀྱི་ཡིན་ཟེར་བ་བྱས་ནས་ཞེ་པོ་ཅིག་དེ་འདྲ་བྱས་པ་ཡིན་ན། ད་ཕན་ཐོགས་ཆུང་ཆུང་ཅིག་བྱས་སོ་སོ་གཟུགས་པོ་འཕྲོ་བརླག་འགྲོ་ན་དེ་ནི་ཕན་ཐོགས་མ་རེད་ཟེར་ནས་ཁ་ལས་དང་པོ་པ། དེ་ཡིན་དུས་དམ་པའི་ཆོས་ནི་སྤྱོད་པའི་ལུས། ཕྲན་ཚེགས་ཆེད་དུ་གནོད་མི་བྱ། ཕྲན་ཚེགས་ཟེར་ན་དོན་དག་ཆུང་ཆུང་ཅིག་གི་ཆེད་དུ་གཟུགས་པོ་ལ་གནོད་པ་མི་བྱ། གཟུགས་པོ་ལ་རྨ་བཟོ་བ་འདྲ་བོ་དང་། དེ་ནས་ཁ་ལག་མི་ཟ་ནས་དཔེར་ན་གཟུགས་པོ་ལ་ན་ཚ་ཡོང་དགོས་ཡག་གི་དེ་འདྲ་ཡོད་རེད་བ། ཁ་ལག་རྩ་ནས་མི་ཟ་ནས། དེ་ནས་སོ་སོ་གཟུགས་པོ་ལ་ན་ཚ་ཡོང་ཡ་ལྟ་བུ་གི་ལུས་རྦད་དེ་གསོ་མ་ཐུབ་ཡ་ལྟ་བུ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་མི་བྱ། དཔེར་ན་ང་རང་ཁ་ལག་མི་ཟ་ནས་ཁ་ལག་ཡོངས་སུ་རྫོགས་པ་གཞན་དག་ལ་སྤྲད་བཞག་པ་ཡིན་ན་ཉི་མ་ཁ་ཤས་དེ་ག་རེ་བྱུང་བ་རེད། དེ་ནི་ཕལ་ཆེར་སོ་སོ་གཟུགས་པོ་སྲུང་ཐུབ་ཀྱི་མ་རེད། ད་གྲོད་ཁོག་ཁ་ལག་རྩ་ནས་ཟ་ཡ་མེད་པ་ཆགས་ན། དཔེ་དེ་ཕྲན་ཚེགས་ཆེད་དུ་གནོད་མི་བྱ། དེ་ལྟར་བྱས་ན་སེམས་ཅན་གྱི་བསམ་པ་མཉམ་དུ། དེ་འདྲའི་བྱས་པ་ཡིན་ན་ཟེར། བསམ་པ་དེ་གཞན་ལ་ཕན་འདོད་ཀྱི་བསམ་བློ་ཡག་པོ་བཏང་། ད་གཞན་དོན་བྱེད་སྟངས་ཤེས་དགོས་ཀྱི་རེད་ཨང་། བྱེད་སྟངས་མ་ཤེས་པ་ཅིག་གིས་ཞེ་པོ་ཅིག་བྱེད་ཀྱི་ཡིན་བསམ་ན་ཁུངས་འཁྱོལ་མ་རེད་ཡང་དེ་གི་ལས་ཀ་དེ། ཨ་ཁོ་ཟེར་ག་རེ་ཡིན་ན་དེ་རེད། ལས་ཀ་ག་རེ་ཡིན། སློབ་སྦྱོང་བྱེད་པ་ཡིན་ན་སློབ་སྦྱོང་བྱེད་སྟངས་ཤེས་དགོས་ཀྱི་རེད། སློབ་སྦྱོང་བྱེད་སྟངས་ཡག་པོ་ཤེས་ན་གྲུབ་འབྲས་ཡག་པོ་ཐོན་གྱི་རེད། དཀའ་ལས་མེད་པ་ཡག་པོ་ཡོང་གི་རེད། བྱེད་སྟངས་མ་ཤེས་ན་ཨ་ནི་སོ་སོ་སེམས་གུ་སུ་དོག་པོ་ཆགས། ཨ་ནི་ན་ཚ་ཡོང་། དེ་ནས་ཁུངས་འཁྱོལ་བ་ཡོང་གི་མ་རེད། ཡག་པོ་བྱེད་སྟངས་ཤེས་དགོས་ཀྱི་རེད། གཞན་དོན་བྱེད་དགོས་ཀྱི་རེད། བྱང་ཆུབ་སེམས་དཔའི་གཞན་དོན་བྱེད་དགོས་ཀྱི་རེད། ཡིན་ན་ཡང་གཞན་དོན་བྱེད་སྟངས་ཤེས་དགོས་ཀྱི་རེད། ཆོས་དང་མཐུན་པ་ཞིག་འོ་དེ་འདྲ་བྱེད་དགོས་ཀྱི་རེད། དེ་འདྲ་བྱས་ན་བསམ་པ་མྱུར་དུ་རྫོགས་པར་འགྱུར། སོ་སོ་གི་བསམ་དོན་འདྲ་བོ་དང་དམིགས་ཡུལ་ཕུགས་བསམ་ཡག་པོ་འགྲུབ་ཀྱི་རེད། བསམ་པ་མྱུར་དུ་འགྲུབ་པ་རྫོགས་པར་འགྱུར་ཟེར། སྙིང་རྗེའི་བསམ་པས་མ་དག་པའི། ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུ་གཏང་ངོ་ཟེར། ད་འདི་སྙིང་རྗེའི་བསམ་པས་ཀྱི་མ་དག་པ་ཟེར་འདུག་སྙིང་རྗེའི་བསམ་པས་མ་དག་གི་བར་དུ་ལུས་འདི་གཏང་བར་མི་བྱ་ཟེར། སྙིང་རྗེའི་བསམ་པས་ཀྱི་དག་ན་ལུས་འདི་གཏང་བར་བྱ། སྙིང་རྗེའི་བསམ་པས་མ་དག་པར་ལུས་འདི་གཏང་བར་མི་བྱ། འདི་སྙིང་རྗེའི་བསམ་པས་དག་མི་དག་གི་ཚད་འདྲ་བོ་གཅིག་བྱས་ན། སྙིང་རྗེའི་བསམ་པས་ཡོངས་སུ་དག་པ་དེ་ས་ཐོབ་ཀྱི་བྱང་ཆུབ་སེམས་དཔའ་འདྲ་བོ་ཡིན་ན། དེ་ནི་སྙིང་རྗེ་གིས་ཡོངས་སུ་དག་ནས་ལུས་བཏང་ཐུབ་ཀྱི་ཡོད་རེད། ལུས་བཏང་ན་བདེན་ཚིག་གི་སྒོ་ནས་དཔེར་ན། ལག་པ་བཏང་བ་ཡིན་ན་ཡང་ཡང་བསྐྱར་ལག་པ་དེ་ཡར་གསོས་ཐུབ་ཡ། དེ་ནས་མགོ་བཏང་བ་ཡིན་ན་མགོ་དེ་ཡང་བསྐྱར་ཡར་གསོས་ཐུབ་ཡ་བདེན་ཚིག་གི་སྒོ་ནས། དེ་འདྲས་ཀྱི་བྱེད་ཐུབ་མཁན་ཅིག་ཡིན་ན། ས་ཐོབ་ཀྱི་བྱང་ཆུབ་སེམས་དཔའ། ལུས་ལ་དབང་ཞུས་ནས་བྱེད་ཐུབ་ཀྱི་ཡིན་ན་བཏང་ན་འགྲིག་གི་ཡོད་རེད། དེ་འདྲས་མེད་ན་ལུས་འདི་གཏང་བར་མི་བྱ། རེད་བ། ལུས་བཏང་ཟེར་དུས་དོན་དག་ཆུང་ཆུང་ཅིག་ཆེད་དུ་དཔེར་ན་ང་ལག་པ་ཁྱོད་ལག་པ་དེ་ང་ལ་སྤྲད་རོགས་བྱོས་ཟེར་ན་ལག་པ་བཀོག་ནས་གཞན་ལ་སྤྲད་བཞག་ན། ཕ་ག་དེ་ཡང་ཕན་མ་ཐོགས། སོ་སོ་ཡང་ལག་པ་མེད་ན་དེ་ནི་ག་ཟེར་གི་རེད། དེ་ནི་དབང་པོ་མ་ཚང་བ་ལས་ཀ་ག་རེ་ཡིན་ན་ལས་མ་ཐུབ་པ་ཡོང་གི་རེད་བ། སོ་སོ་ཁ་གསོ་མ་ཐུབ་པ་ཡོང་གི་རེད་བ། འོ་དེ་འདྲའི་རྐྱེན་དེ་ལུས་འདི་གཏང་བར་མི་བྱ་ཟེར། སྤྱིར་བཏང་བྱང་ཆུབ་སེམས་དཔའི་གི་གཞན་དོན་དུ་ལུས་བཏང་དགོས་ཀྱི་ཡོད་རེད་དེ། ལུས་བཏང་བ་དེ་ལ་ཡང་སོ་སོ་ཚད་ཅིག་དགོས་ཀྱི་རེད། དཔེར་ན་མི་ལ་རེད་བ། གཞན་དོན་ཞེ་པོ་ཅིག་བྱེད་ཀྱི་ཡིན་ཟེར། ངས་གཞན་དོན་བྱེད། གཞན་དོན་བྱེད་ཀྱི་མི་ལ་ཕན་ཐོགས་པའི་གི་སོ་སོ་ནུས་པ་ཅིག་དགོས་ཀྱི་རེད་བ། ནུས་པ་མེད་པ་ལ་དཔེར་ན་མི་ཅིག་ཆུས་ཁུར་འགྲོ་གི་ཡོད་ན། ཆུས་ཁུར་འགྲོ་གི་ཡོད་ན་ཆུ་ལ་མི་ལ་ཚུར་སྐྱོབ་ཐུབ་ཡག་གི་སོ་སོ་ཆུ་རྐྱལ་ཅིག་ཤེས་ཀྱི་ཡོད་ན་དེ་ནི་མཆོངས་ནས་ཚུར་སྐྱོབ་ཐུབ་ཡག་ཅིག་ཡོད་ན་མཆོངས་དགོས་ཀྱི་རེད། ཆུ་ནས་མཆོངས་ནས་མི་ཚུར། མི་ནི་མི་ཡི་ཆུས་ཁུར་འགྲོ་གི་ཡོད་ན་སོ་སོ་ལ་གང་ཡང་ནུས་པ་མེད་ཆུ་ནས་མཆོངས་ད་སོ་སོ་མཉམ་འགྲོ་ཡ་རེད། དེ་ནི་ཕ་ག་ཕན་ཐོགས་མ་རེད། སོ་སོ་འགྲོ་ཡ་རེད། དེ་ནི་འོ་དེ་རེད་ད། དོན་དག་ཕ་གི་དེ་ལ་ཕན་ཐོགས་ཐུབ་པའི་ནུས་པ་འདུག་ན་ནི་སོ་སོ་གི་ཕན་བཏགས་དགོས་ཀྱི་རེད། ཕན་བཏགས་ཐུབ་པའི་ནུས་པ་མེད་བཞིན་དུ་གླེན་རྟགས་བྱས་ནས་མཆོངས་ན། ཨ་ནི་སོ་སོ་སོ་གྱོང་རག་ཡ་རེད་མ་གཏོགས་ཕ་ག་དེ་ཡང་ཕན་ཐོགས་མ་རེད་ཟེར་གི་རེད་ད། བསམ་པ་མྱུར་དུ་རྫོགས་པ། སྙིང་རྗེའི་བསམ་པས་མ་རྫོགས་པའི། ལུས་འདི་གཏང་བར་མི་བྱ་སྟེ། ཅི་ནས་གཞན་འདི་དང་གཞན་དུ་ཡང་། དོན་ཆེན་སྒྲུབ་པའི་རྒྱུ་གཏང་ངོ་། ད་ཅི་ནས་འདི་དང་གཞན་དུ་ཡང་དོན་དག་ཆེན་པོ་སྒྲུབ་པའི་གི་ཆེད་དུ་ཨ་ནི་བཏང་ཐུབ་པ་ཡིན་ན། འོ་བཏང་ན་འགྲིག་གི་ཡོད་རེད། དཔེར་ན། མི་གཅིག་500 600 དེ་འདྲའི་གི་སྲོག་སྐྱོབ་པའི་གི་ཆེད་དུ་ང་རང་ཤི་ན། ང་ཤི་ན་མི་500 600 གི་སྲོག་སྐྱོབ་ཐུབ་ཀྱི་ཡོད་ན་དེ་ནི་ཤི་ན་འགྲིག་གི་ཡོད་རེད་ད། ཤི་བྱས་ན། ཨ་ཁོ་ཚོས་སྲོག་སྐྱོབ་ཐུབ་ཀྱི་ཡོད་ན་མི་མང་པོ་ཅིག་ལ་ཕན་བཏགས་ཐུབ་ཀྱི་ཡོད་ན། ཨོ། ཡང་ན་ང་ཤི་ན་བསྟན་པ་ལ་ཞེ་པོ་ཅིག་ཕན་བཏགས་ནས་རེད་བ། སངས་རྒྱས་ཀྱི་བསྟན་པ་ཉིན་མོ་ལྟ་བུ་ཡོང་བ་འདྲ་བོ་ཅིག་དེ་འདྲས་བྱུང་གི་འདུག་ན། ཨ་ནི་ཤི་ཐུབ་ན་ཤི་ཆ་ན་འགྲིག་གི་ཡོད་རེད། ཤི་ཐུབ་ན་ཕན་ཐོགས་ཆེན་པོ་ཡོང་གི། ང་རང་ཤི་བ་ཡིན་ན་ཡང་ང་རང་ང་ཡོད་ན་གང་མི་གཅིག་གི་ཕན་ཐོགས་སུ་གང་ཡང་ཡོང་མ། ངས་ག་བསྟན་པ་ལ་ཞེ་དྲག་ཕན་ཐོགས་ཐུབ་མ། ང་ཤི་ན་ད་བསྟན་པ་ལ་ཞེ་པོ་ཅིག་གི་ཕན་ཐོགས་ཐུབ། མི་མང་པོ་ལ་ཡང་ན་མི་མང་པོ་ལ་ཕན་ཐོགས་ཐུབ་ས་རེད། མི་མང་པོ་ལ་བདེ་སྐྱིད་སྟེར་ཐུབ་ས་རེད་བསམ་ན་ཤི་ན་འགྲིག་གི་ཡོད་རེད། དེ་ནི་ཤི་ཐུབ་ན་ཤི་ན་འགྲིག་གི་ཡོད་རེད། འོ་དེ་རེད། ཅི་ནས་ཡིན་དེ་དང་གཞན་དུ་ཡང་དོན་ཆེན་སྒྲུབ་པའི་རྒྱུ་བཏང་ངོ་། དོན་དག་ཆེན་པོ་སྒྲུབ་ཐུབ་ཀྱི་འདུག་ན་བཏང་ན་ཡང་འགྲིག་གི་རེད་ཟེར། དོན་ཆེན་སྒྲུབ་པའི་རྒྱུ་བཏང་ངོ་། དེ་ནས་མ་གུས་པ་ལ་ཆོས་མི་བཤད། མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་པས། མགོ་བོ་གཡོགས་པ་དག་ལ་སྨད། ད་འདི་ཆོས་ཀྱི་ཆེད་དུ་དཔེར་ན་དགེ་སློང་ཆོས་བཤད་མཁན་ཞིག་ཡིན་ན། ཆོས་བཤད་མཁན་ཡིན་ན་ཆོས་ལ་ཆེ་བའི་གི་ཆེད་དུ། ཆོས་བཤད་མཁན་དེ་གིས་ཆོས་ཉན་མཁན་དེ་ལ་ག་འདྲ་དགོས་ཀྱི་རེད་ཟེར་ན་གུས་ཞབས་བྱེད་དགོས་ཀྱི་རེད་ཟེར། ཆོས་ཉན་མཁན་གྱི་རེད་བ། ཆོས་ཉན་མཁན་གྱིས་གུས་ཞབས་བྱེད་པ་དེ་ག་རེ་རེད་ཟེར་ན། ཆོས་བཤད་མཁན་གྱིས་མི་དེ་ལ་གུས་ཞབས་བྱེད་ཀྱི་ཡོད་མ་རེད་ད། མི་དེ་ཆེན་པོ་རེད། མི་དེ་རྫིག་པོ་རེད་ཟེར་ནས་གུས་ཞབས་བྱེད་ཀྱི་ཡོད་མ་རེད། ཧ་གོ་སོང་། སངས་རྒྱས་ཀྱིས་བཀའ་ཡི་བསྡུ་བ་མཛད་རེད་བ། སངས་རྒྱས་ཀྱི་རྗེས་སུ་བཀའ་ཡི་བསྡུ་བ་མཛད་དུས་དགྲ་བཅོམ་པ་500་གི་བླ་གོས་ཟེར་གྱི་དེ་ཡར་བརྩིགས་ས་བྱས་ནས་དེ་ཁོག་བསྡད་ནས་དེ་ནས་ཆོས་བཀའ་ཡི་བསྡུ་བ་མཛད་མཁན་གནས་བརྟན་ཆེན་པོ་འོད་སྲུང་ཀུན་དགའ་བོ་དེ་སོགས་ཀྱིས་དེ་འདྲ་ཅིག་གསུང་གི་ཡོད་རེད། དེ་གསུང་དུས་ག་རེ། ཁོ་ཆོས་གསུང་མཁན་རེད་བ། ཆོས་ཀྱི་ཆེ་བའི་ཆེད་དུ་ཡར་ཁྲིད་བྱས་ནས་བཞག་ཡོད་རེད། ཡང་ཁོང་ཆོས་བཤད་ཚར་ཁོ་མར་བབས་འོག་ལ་བསྡད། ཡང་གཞན་པ་ཞིག་ཡར་བསྡད། དེ་ཁོ་ཆོས་བཤད་མཁན་དེ་ཁོ་བསྡད། ཆོས་གཞན་པ་དེ་ཡང་འོག་ལ་མར་བསྡད་དགོས་པ་རེད། འོ་དེ་དེ་བྱས་ཏེ་གང་ལྟར་ཆོས་ཟེར་གྱི་དེ་ལ་ཆེ་བ་ཆེད་དུ་གུས་ཞབས་བྱེད་དགོས་ཀྱི་ཡོད་རེད་ཟེར། ང་ཚོ་ཆོས་ལ་འགྲོ་བ་ནང་པའི་ཆོས་དེ་བྱེད་དུས་ཆོས་བཤད་མཁན་ལ་གུས་ཞབས་མེད་པ་བྱེད་ཀྱི་འདུག་ན་དེ་འདྲ་ལ་ཆོས་བཤད་ཀྱི་ཡོད་མ་རེད་ཟེར། ཆོས་ཀྱི་ཆེ་བ་ཟེར་གྱི་དེ་བརླག་འགྲོ་གི་ཡོད་རེད། ཆོས་མཐོང་ཆུང་འགྲོ་རེད་འགྲོ་གི་ཡོད་རེད། ང་རང་གི་ཆེ་བ་བརླག་མི་བརླག་པའི་སྐད་ཆ་མ་རེད། ཆོས་ཀྱི་ཆེ་བ་བརླག་འགྲོ་གི་ཡོད་རེད། ལུགས་སྲོལ་སྡུག་པོ་རེད་འགྲོ་གི་ཡོད་རེད། དེ་བྱེད་དུས་མ་གུས་པ་ལ་ཆོས་མི་བཤད་ཟེར་བཞག་བཞག་དགོས་རེད། དེ་ག་བཞིན་དུ་མི་ན་བཞིན་དུ་མགོ་དཀྲིས་དང་། གདུགས་དང་འཁར་བ་མཚོན་ཐོགས་པ། ད་ཁ་ཤས་མགོ་ལ་ཞྭ་མོ་གོན་བཞིན་དུ་ཆོས་ཉན་ཡ་ཡོད་མ་རེད། ད་དབང་ལུང་ཁྲིད་ག་རེ་ཡིན་ན་ཡང་ཞུ་བའི་སྐབས་སུ་མགོ་ལ་ཞྭ་མོ་དེ་ཡིན་ན་མར་ཕུད། ད་ཡང་མགོ་ལ་རྨ་འདྲ་བོ་རེད་དེ་མ་གོན་ཀ་མེད་ཀྱི་ཅིག་རྨ་དཀྲིས་འདྲ་བོ་རྒྱག་བཞིན་རྨ་འདྲ་རེད་དེ་ན་མ་བཞག་ཀ་མེད་རེད་བ། དེ་བཞག་ན་འགྲིག་གི་ཡོད་རེད། དེ་མ་ཡིན་པའི་གི་ན་ཚ་མེད་ན་ཞྭ་མོ་དེ་ཚོ་མར་ཕུད་དགོས་ཀྱི་ཡོད་རེད། གུས་ཞབས་ཀྱི་ཆེད་དུ་རེད་བ། མི་ན་བཞིན་དུ་མགོ་དཀྲིས་པ་དང་། དེ་ནས་གདུགས་ཟེར་དུས་ཆར་གདུགས་ལ་སོགས་པ་དེ་འདྲའི་ཁུར་ནས་ཆོས་ཉན་རྒྱུ་ཡོད་མ་རེད། ད་ཆར་པ་འདྲ་རྒྱག་འོང་དེ་འདྲ་བྱས་ན་ནི་ཡང་ཆོས་བཤད་མཁན་གྱི་བླ་མས་གདུགས་ཕུབ་ན་འགྲིག་རེད་ཟེར་ན་དམིགས་བསལ་ཡོང་གི་རེད་མ་གཏོགས། དེ་ག་བཞིན་དུ་ཡང་གདུགས་ཕུབ་པ་དང་། དེ་ནས་འཁར་བ་ཐོགས་ནས་ལག་པ་ནང་རྒྱུག་པ་བཟུང་བཞིན་དུ་ཡང་ཆོས་ཉན་རྒྱུ་ཡོད་མ་རེད། རྒྱུག་པ་དེ་འདྲ་བཟུང་ནས་མི་ལ་གཅིག་རྒྱག་ཡག་གི་རྒྱུག་པ་ཡོད་རེད་བ། རྒྱུག་པ། ད་རྒན་གོག་གི་རྒྱུག་པ་ཁོས་རྒྱུག་པ་ཕར་བཞག་དེ་ནས་ཆོས་ཉན། དེ་ནས་ལག་པ་ནང་དུ་གྲི་དང་མེ་མདའ་འདྲ་བོ་དང་མདའ་དང་དེ་འདྲས་བཟུང་ནས་ཆོས་ཉན་ཡ་ཡོད་མ་རེད། མཚོན་ཆ་དེ་ཚོ་ཁུར་བཞིན་དུ་ཆོས་ཉན་ཡ་ཡོད་མ་རེད། དེ་འདྲ་བོ་ལ་ཆོས་བཤད་ཡ་ཡོད་མ་རེད་གང་ལྟར། དེ་འདྲ་བོ་རེད། འཁར་བ་མཚོན་ཐོགས་དང་། མགོ་བོ་གཡོགས་པ་དག་ལ་སྨད་ཟེར། སྔོན་མ་བོད་ཡིན་ན་མགོ་ལ་སྐྱེས་པ་ཡིན་ན་མགོ་ལ་སྐྲ་ཟེར་འདྲ་བྱེད་ཡ་ཡོད་རེད། དེ་ཚོ་ཆོས་བཤད་དུས་ཆོས་བླ་མ་ཡོང་དུས་མར་བཤུ་དགོས་ཀྱི་རེད། གུས་ཞབས་ཆེད་དུ་མར་བཤུ་གི་རེད། དེ་འདྲ་བྱེད་དུས་མར་བཤུས་ནས་གུས་ཞབས་བྱེད་དགོས་རེད། གུས་ཞབས་ཆེད་དུ་གུས་ཞབས་མཚོན་བྱེད། འདི་འདྲ་ཅིག་རྫིག་པོ་བསྡད་ཀྱི་མ་རེད། ཞྭ་མོ་ཡིན་ན་མར་ཕུད་ཀྱི་རེད། ལམ་སང་འདི་འདྲ་ཅིག་མར་ཕུད་ཀྱི་རེད། ག་རེ་བྱེད་ཀྱི་རེད། དེ་ཁོ་སྔ་མ་ནས་གོམས་གཤིས་འདྲ་བོ་དེ་འདྲ་ཆགས་ཡོད་རེད་བ། ཆོས་ཀྱི་ཆེ་བའི་ཆེད་དུ་ཆོས་བཤད་མཁན་ཞིག་ཨང་། མགོ་བོ་གཡོགས་པ་དག་ལ་སྨད་ཟེར་བ། དེ་ནས་དམན་ལ་ཟབ་དང་རྒྱ་ཆེན་དང་། སྐྱེས་པ་མེད་པར་བུད་མེད་སྨད། དམན་དང་མཆོག་གི་ཆོས་རྣམས་ནི། མཚུངས་པར་གུས་པས་རྟག་ཀུན་ཏུ་བཤད་ཟེར། ད་ཆོས་དེ་ཡང་བྱང་ཆུབ་སེམས་དཔའི་གི་ཆོས་བཤད་མཁན་དེ་གི་སྣོད་དང་འཚམས་པ་ཅིག་བཤད་དགོས་ཀྱི་རེད། ཁོ་བློ་ལ་མ་འགྲོ་བ་ཅིག་ཆོས་ཤིག་བཤད་ན་ཡང་དེ་ཕན་ཐོགས་མ་རེད་བ། དེ་ཡིན་དུས་དམན་ལ་ཟབ་ཟེར་དུས་དམན་པ་ཉན་ཐོས་ཀྱི་རིགས་སུ་གྱུར་པ་གི་གང་ཟག་ཡིན་ན་ཟབ་མོ་རྒྱ་ཆེ་བ་སྟོང་པ་ཉིད་དེ་འདྲ་བཤད་ན་ཁོ་གི་ག་རེ་རྣ་བ་ནང་འགྲོ་གི་མ་རེད། དེ་ཡིན་དུས་དམན་པ་ལ་ཟབ་པ་དང་རྒྱ་ཆེ་བའི་གི་ཆོས་བཤད་པ་དང་། དེ་ནས་དགེ་སློང་ཡིན་ན་སྐྱེས་པ་མེད་པར་བུད་མེད་སྨད་ཟེར་དུས་རིག་པའི་ཕྲེང་གྲོགས་ཟེར་གྱི་དེ་དགོས་ཀྱི་རེད། དགེ་སློང་གི་ཆོས་བཤད་ས་གི་བུད་མེད་ཡིན་ན་དེའི་མཉམ་དུ་རོགས་པོ་དགོས་ཀྱི་རེད། འོ་དེ་འདྲའི་གི་དགེ་སློང་གཅིག་གིས་ཆོས་བཤད་པ་ཡིན་ན་སྐྱེས་པ་མེད་པར་བུད་མེད་ལ་གཅིག་པོ་ལ་བཤད་པ་མ་ཡིན། དེ་ནས་དམན་དང་མཆོག་གི་ཆོས་རྣམས་ལ། མཚུངས་པར་གུས་པས་ཀུན་ཏུ་བཤད། དེ་ག་ནང་བཞིན་གྱི་ཆོས་ཡིན་ན། ཆོས་ཁ་ཤས་ལ་ལས་ལ་བཟང་བའི་འདུ་ཤེས། ལ་ལས་ལ་ངན་པའི་འདུ་ཤེས་ཟེར་ཡོད་རེད། འདི་ཆོས་དེ་ཁོ་དམན་པ་རེད་ཟེར། ཆོས་འདི་ཡག་པོ་རེད་ཟེར། འོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར། ཆོས་ཟེར་རྒྱུ་ག་རེ་རེད་ཟེར་ན་ཚང་མ་ཡག་པོ་རེད། གང་ཟག་སོ་སོ་ལ་ལྟོས་ནས། རེད་བ། དཔེར་ན་ཆོས་ལ་སྨན་གྱི་འདུ་ཤེས་ཟེར་རེད་བ། སྨན་ཟེར་རྒྱུ་དེ། སྨན་མ་འདྲ་མ་འདྲ་ཡོད་རེད། སྨན་ཚང་མ་གཅིག་པ་མ་རེད་བ། སྨན་ལ་གོང་ཆེ་ཆུང་ཡོད་རེད་བ། ཡོད་ན་ཡང་ སྨན་ཡག་པོ་ག་རེ་རེད་ཟེར་ན་བཤད་ཤེས་མ། ག་རེ་ནད་པ་ཁོ་རང་ལ་ཕན་པའི་གི་སྨན་དེ་ནད་པ་ཁོ་རང་ལ་ཡག་པོ་རེད་དེ་རེད། ན་ཚ་དེ་ལ་ཕན་པའི་གི་སྨན་དེ་ན་ཚ་དེ་ལ་བསྟུན་ན་ཡག་པོ་རེད་དེ་རེད། སྨན་གཞན་པ་ཅིག་གོང་ཆེན་པོ་ཡིན་ན་ཁོ་ན་ཚ་མེད་མ་དེ་ལ་མ་ཕན་ན་ཁོ་ཕན་ཐོགས་མ་རེད། ཡག་པོ་ཟེར་གང་ཡང་མེད། འོ་དེ་འདྲ་བྱེད་དུས་གང་ཟག་བློ་དང་སོ་སོ་དང་མཐུན་པའི་སྒོ་ནས་ཆོས་ཚང་མ་ཡག་པོ་རེད། ཁ་ཤས་ལ་བཟང་བའི་འདུ་ཤེས། ཁ་ཤས་ལ་ངན་པའི་འདུ་ཤེས་བྱས་ནས་ཆོས་འདི་ཡག་པོ་རེད། ཆོས་འདི་ཡག་པོ་མ་རེད་ཟེར་ནས། འོ་དེ་འདྲའི་གི་དབྱེ་བ་ཕྱེ་ནས་ཅིག་མཆོག་དམན་གྱི་ལྟ་སྟངས་འདྲ་བོ་དེ་འདྲའི་བྱེད་ཡ་ཡོད་མ་རེད། མཚུངས་པས་གུས་པས་ཀུན་ཏུ་བཤད། ཚང་མ་ལ་མཉམ་པོ་བྱས་ནས་སོ་སོ་གི་ད་ག་རེ་ཉམས་སུ་ལེན་ཐུབ་དགོས་ན་གང་ཐུབ་ཐུབ་བྱས་ནས་བེད་སྤྱོད་གཏོང་དགོས་ཀྱི་རེད་ཟེར། རྒྱ་ཆེའི་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་གཞལ་མི་བྱ། སྤྱོད་པ་ཡོངས་སུ་དོར་མི་བྱ། མདོ་དང་སྔགས་དང་བརྩི་མི། ད་འདི་རེད། རྒྱ་ཆེན་ཆོས་ཀྱི་སྣོད་གྱུར་པ། དམན་པའི་ཆོས་ལ་གཞལ་མི་བྱ་ཟེར། གཞལ་མི་བྱ་ཟེར། ཡང་གང་ཟག་ཁ་ཤས་རྒྱ་ཆེན་པོ་དེ་ཐེག་པ་ཆེན་པོའི་གི་ཆོས་ལ་མོས་མཁན། ཆོས་པ་ཐེག་པ་ཆེན་པོའི་གི་ལྟ་གྲུབ་ཉམས་སུ་ལེན་ཐུབ་མཁན་ཡོད་རེད་བ། དེའི་ནང་ནས་དཔེར་ན། ད་ང་ཚོ་གསང་སྔགས་འདྲ་བོ་ཞིག་ཡིན་ན་ཡང་གསང་སྔགས་ཀྱི་ཉམས་སུ་ལེན་ཐུབ་མཁན་དེ་འདྲ་ཡིན་ན། དེ་ཡང་རྒྱ་ཆེན་པོའི་གི་ཐེག་པ་ཆེན་པོ་དང་གསང་སྔགས་ཀྱི་ཆོས་མཐོན་པོ་དེ་ཚོ་བཤད་དགོས་རེད་མ་གཏོགས་པའི། དེ་ལ་ཡང་ཉན་ཐོས་ཀྱི་ཆོས་འདྲ་བོ་དེ་འདྲ་ལ་མར་སྤྲད་ཡ་ཡོད་མ་རེད། འོ་འདི་རེད། རྒྱ་ཆེའི་ཆོས་ཀྱི་སྣོད་དུ་གྱུར་པ་ཡིན་ན། དམན་པའི་ཆོས་ལ་གཞལ་མི་བྱ། རྒྱ་ཆེ་བའི་གི་ཆོས་ཀྱི་སྣོད་དུ་གྱུར་པ་ཡིན་ན་རྒྱ་ཆེ་བའི་གི་ཆོས་བཤད་དགོས་ཀྱི་རེད། ཆོས་བཤད་པ་བྱེད་མ་གཏོགས་དམན་པའི་ཆོས་མི་བཤད། དམན་པའི་གི་སྣོད་ཀྱི་གང་ཟག་རེད་དེ་ཡོད་ན་དེ་ལ་དམན་པའི་གི་ཆོས་བཤད། ཉན་ཐོས་ཀྱི་ཆོས་དང་ཐེག་དམན་གྱི་ཆོས་དང་། སྤྱོད་པ་ཡོངས་སུ་དོར་མི་བྱ། དེ་ནི་དུས་རྟག་ཏུ་སོ་སོ་གི་ཅིག་སྤྱོད་པ་བཟང་པོ་ཟེར་གྱི་དེ་ཡོངས་སུ་དོར་བར་མི་བྱ། བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་རེད་བ། བྱང་ཆུབ་སེམས་དཔའི་གི་སྤྱོད་པ་ཟེར་གྱི་དེ། ངའི་ལྟ་བ་མཐོན་པོ་ཡིན་ཟེར་ནས་སྤྱོད་པ་བྱེད་དགོས་ཀྱི་མེད་ཟེར་དེ་འདྲ་བྱེད་པ་ཡོད་མ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་གཞན་དོན་གྱི་བྱེད་པ་ལ་རྟག་ཏུ་དོར་མི་བྱ། དེ་ནས་མདོ་དང་སྔགས་ཀྱིས་འབྲེལ་མི་བྱ། མདོ་དང་སྔགས་ཀྱིས་འབྲེལ། ད་ར་བཏགས་འདྲ་གི་གུ་འདྲི་ད་འབྲེལ་ཟེར་མི་འདུག་ཨ། ཁ་ཤས་འབྲེལ་པོ་ཡོད་རེད། འབྲེལ། འབྲེལ་ཟེར་འབྲེལ་མི་བྱ་ཟེར་ནས་འདི་མགོ་སྐོར་གཏོང་བའི་དོན་དག་བསླུ་བའི་དོན་དག་བཤད་ཀྱི་ཡོད། ད་འབྲེལ་མི་བྱ་ཟེར། ག་རེ་ཟེར་གྱི་ཡོད་ཟེར་ན། སྔགས་ཁ་ཤས་ཀྱི་ནང་འདི་འདྲ་འདུག་ཨ། དཔེར་ན། སྔགས་འདི་ཚར་གཅིག་འདོན་ན། ཨ་ནི་བསྐལ་པ་སྟོང་དུ་བསགས་པའི་སྡིག་པ་བསགས་དག་འགྲོ་གི་རེད། སྔགས་འདི་གཅིག་འདོན་ན། ཨ་ནི་སངས་རྒྱས་འོད་དཔག་མེད་ཀྱི་ཞལ་མཐོང་གི་རེད། སྔགས་འདི་གཅིག་མཐོང་ན་སངས་རྒྱས་འགྲོ་གི་རེད་ཟེར་དེ་འདྲ་ཡོད་རེད་ད། མདོ་འདི་ཚར་ཁ་ཤས་འདོན་ན་ཁྱོད་རང་དེ་ནི་སངས་རྒྱས་འགྲོ་གི་རེད་ཟེར་དེ་འདྲ་ཡོད་རེད། དེ་འདྲ་ཡོད་ན་དེ་སོགས་ཀྱི་སངས་རྒྱས་ཀྱི་གསུང་ལ་ངེས་དོན་དང་དྲང་དོན་ཟེར་ཡོད་རེད་བ། དེ་སྒྲ་ཇི་བཞིན་དུ་ཁས་བླངས་ནས་སྔགས་ཚར་གཅིག་འདོན་དེ་ནི་བསྡད་དེ་གཞན་གང་ཡང་དགོས་ཀྱི་མ་རེད་བསམ་ན་དེ་མགོ་སྐོར་ཐེབས་རེད་ཟེར་རེད་ད། རེད་བ། སྔགས་འདི་གཅིག་པོ་འདོན་དེ་ནི་གཞན་ཆོས་སུ་གང་ཡང་བྱེད་དགོས་ཀྱི་ཡོད་ས་མ་རེད། སྡོམ་པ་སྲུང་དགོས་ཀྱི་ཡོད་ས་མ་རེད། གཞན་དོན་བྱེད་དགོས་ཀྱི་ཡོད་ས་མ་རེད་བསམ་ནས་བསྡད་བསྡད་པ་ཡིན་ན་དེ་མགོ་སྐོར་ཐེབས་ཀྱི་རེད། དེ་སངས་རྒྱས་ཀྱི་བཀའ་ངེས་དོན་དང་དྲང་དོན་ཟེར་དུས་ཡང་དེ་འདྲའི་གསུང་དགོས་ས་ཅིག་ལ་གསུངས་བཞག་པ་རེད། གསུང་དགོས་ས་ཅིག་ལ་གསུངས་རེད་མ་གཏོགས་དེ་གི་དེ་ཚང་མ་དེ་འདྲ་མ་རེད། འོ་དེ་ལས་དེ་འདྲ་ཡིན་ས་རེད་བསམ། དེ་ནས་གཞན་སློབ་སྦྱོང་མི་བྱེད་དེ་བསྡད་བསྡད་ཡ་ཡོད་མ་རེད། དེ་དེ་འདྲ་ཞིག་གསུང་གི་ཡོད་རེད། སྔགས་ཀྱིས་འབྲེལ་མི་བྱ། འོ་དེ་གི་ད་ག་རེ་རེད་ཟེར་ན་འདི་སོགས་ཀྱི་གཞན་གྱི་མ་དད་པ་བསྲུང་བ་དང་། མ་རེད། ཟང་ཟིང་གི་བསྡུ་བ་དང་། དེ་ནས་གཞན་དོན་ལྷུར་ལེན་པ་ཟེར་གྱི་དེ་ཚོ་རེད་འདུག་ད་འདི་ནི་མ་ཕ་རོལ་གྱི་མ་དད་པས་བསྲུང་བ། ད་དགེ་ཚུལ་སློང་གི་གཅིག་ཡིན་ན། ཁྱིམ་པའི་གི་མ་དད་པ་ཟེར་གྱི་དེ་བསྲུང་དགོས་ཀྱི་རེད་བ། ཁྱིམ་པ་ཡིན་ན་སུ་ཡིན་ན་གང་ལྟར་ལྟ་འོང་ཙང་ནི་མི་དེ་སྤྱོད་ལམ་དེ་མ་མཛེས་པ་ཞིག་ཡོད་ན། ཨོ། ད་འདི་དཔེ་སྡུག་ཅག་ཅིག་འདུག་བསམ། འཇིག་རྟེན་ཆོས་དང་མཐུན་པ་ཟེར། ལུང་པའི་གི་ཡུལ་དང་མཐུན་པ་གི་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད་བ། ལུང་པ་ག་བ་བསྡད་ཡོད་ན་སོ་སོ་རྒྱ་གར་བསྡད་ཡོད་ན་རྒྱ་གར། ནེ་པཱལ་བསྡད་ཡོད་ན་ནེ་པཱལ། བོད་བསྡད་ཡོད་བོད། ལུང་པ་དེ་དང་མཐུན་པའི་གི་ཁྲིམས་ཡིན་ན་རེད། འགྲོ་སྟངས་ཡོད་རེད་བ། ལུང་པ་སོ་སོ་ལ་ཡང་གཅིག་ཏོག་ཏོག་ཙམ་འགྲོ་སྟངས་མ་འདྲ་མ་འདྲ་བ་ཡོད་རེད། ལུགས་སྲོལ་མ་འདྲ་མ་འདྲ་བ་ཡོད་རེད། དེ་དང་མཐུན་པའི་གི་ཡང་འགྲོ་སྟངས་ཤེས་དགོས་ཀྱི་ཡོད་རེད། མི་ཚང་མས་གི་ག་ཚ་གི་རེད། བལྟས་ཡོང་དུས་གཅིག་འདི་མི་སུ་དང་མ་འདྲ་བ་ཞིག་འདུག་བསམ་བསམ་གི་དེ་འདྲ་མ་ཡིན་པ། དགེ་ཚུལ་སློང་ཟེར་རྒྱུ་དེ་བལྟས་པ་ཙམ་གྱི་སྒོ་ནས་དང་བ་འདྲེན་པ་དེ་འདྲ་དགོས་ཀྱི་ཡོད་རེད་ཟེར། འོ་དེ་བཤད་གི་ཡོད། ད་དཔེར་ན། སོ་ཤིང་དང་ནི་མཆིལ་མ་དག། དོར་བ་ལ་ནི་དགག་པར་བྱ། ད་སོ་ཤིང་ཟེར་དུས་སྔོན་མ་ཡིན་ན་དེང་སང་སོ་འཁྲུ་ས་དཔེ་ཐོན་སྐྱེད་ཡག་པོ་ཡོད་རེད་བ། དེ་བུ་རུ་ཤི་དེ་སོང་སྔོན་མ་ཡིན་ན་སོ་ཤིང་ཟེར་རྒྱ་གར་གྱི་ཤིང་འདུག་བ། ཤིང་ཅིག་གི་འདི་འདྲའི་ཁ་ནང་ཤིང་ཅིག་གི་དཀྲུག་དཀྲུག་བཏང་ནས་སོ་གཙང་མ་བཟོ་གི་འདུག་བ། ད་དེ་ཤིང་དེ་གཙང་མ་བཟོ་ནི་རེད་བ། གཙང་མ་བཟོ་ས་ཤིང་དེ་མི་འགྲོ་ས་ལ་གཡུག་ནས་རྒྱུག་འགྲོ་ན། ད་ག་རེ་དཔེ་བཙོག་པོ་མཐོང་གི་རེད་བ། ཡང་ཤིང་གི་སོ་འཁྲུ་ཚར་དུས་འཁྲུ་ཚར་ས་དེ་ཁ་ལག་ཟ་ས་འདྲ་བོ་ཅིག་གི་ལྐུགས་ཤ་ཀོང་དེ་འདྲ་བཞག་རྒྱུག་འགྲོ་ན་སྤྲེལ་པོ་ཀོང་སོ་ཤིང་དེ་ན་བཞག་ གྲྭ་པ་ཀོ་ཀོ་ཅིག་བཞག་གཡུག་རྒྱུག་འགྲོ་ན། ཁོ་བཙོག་པ་ཐང་ར་མི་དེ་མ་རེད། དེ་འདྲ་ཞིག་འདུག་དེ་འདྲའི་བྱེད་ཡ་ཡོད་མ་རེད་ཟེར། སོ་ཤིང་དང་། དེ་ནས་མཆིལ་མ། མཆིལ་མ་དེ་འདྲ་གཡུག་ར་བ་ན་འོང་དུ་ཆམ་པ་འདྲ་བོ་ན་འོང་དུ་ཁ་ལུད་དེ་ཚོ་གང་བྱུང་མང་བྱུང་གཡུག་དེ་འདྲ་གཡུག་ཡ་ཡོད་མ་རེད་ཟེར། མཆིལ་མ་དེ་ཚོ་གང་བྱུང་མང་བྱུང་རེད་བ། ཨ་ནི་དེ་ཚོ་ག་རེ་བྱེད་དགོས་ཀྱི་རེད་ཟེར་ན། སྔ་མ་ཡིན་དེང་སང་ཡིན་ན་ལས་སླ་པོ་རེད་བ། མཆིལ་མ་དེ་ག་རེ་ཡིན་ན་དེ་གསང་སྤྱོད་ནང་གཙང་མ་བཟོ་ཡ་ཡོད་རེད་བ། ཆུ་ཡོད་རེད་བ། སྔ་མ་ཡིན་ན་དེ་འདྲའི་ཐོན་སྐྱེད་ཡོད་མ་རེད་བ། དེ་འདྲ་མེད་དུས་སྔ་མ་ནས་སྟོན་པ་ཞལ་བཞུགས་པའི་དུས་ཚོད་ནས་ཐོན་སྐྱེད་ཡོད་ས་དུ་ད་རྒྱལ་པོ་འདྲ་བོ་དང་མི་ཚེ་ཆེན་པོ་དེ་འདྲ་ཡོད་ཀྱི་རེད་བ། མི་དཀྱུས་མ་ཕལ་ཆེ་བ་ལ་དེ་འདྲ་ཡོད་མ་རེད། ཆུ་དེ་འདྲ་འབོལ་འབོལ་ལྷོད་ལྷོད་དུ་གསང་སྤྱོད་ཁྲུས་ཁང་ཟེར་ནས་ག་བ་ཡོད་རེད། དེ་མེད་དུས་ས་ལ་མར་འབུད་དགོས་ཀྱི་རེད། ས་འོག་ལ། མཆིལ་མ་ཡིན་ན་ཡང་ས་ཡར་བྲུས་ནས་དེ་ལ་མཆིལ་མ་ཕར་སྦས། སོ་ཤིང་ཡིན་ན་ས་འོག་ལ་ཕར་སྦས། འོ་མི་གིས་མཐོང་ས་མི་མཐོང་ས་ལ་ཕར་གཡུག་དགོས་ཀྱི་རེད། དེ་མི་གིས་མཐོང་ས་མི་བེད་སྤྱོད་གཏོང་འགྲོ་འདུག་ས་ལ་མཆིལ་མ་གཡུག་ཡ་དང་སོ་ཤིང་གཡུག་ཡ་བྱས་ན། དེ་ནས་མི་ཚོ་མ་བདེ་བ་བྱེད་ཀྱི་རེད། མ་མཛེས་པ་རེད་བ། མི་དེ་སྤྱོད་ལམ་དེ་དེ་འདྲས་ཀྱི་མ་མཛེས་པ་བྱེད། འདུག་བསམ། མི་འདི་འགྲོ་སྟངས་མ་ཤེས་མཁན་ཞིག་འདུག་བསམ་འགྲོ་གི་རེད་བ། འོ། གཅི་ལ་སོགས་པའི་དེ་རེད། གཅི་ལ་སོགས་པ་རང་ཞི་བའི་ཆུ་དང་ཐང་ལ་འདོར་མི་བྱ། དེ་ག་ནང་བཞིན་གྱི། གཅིན་པ་བཏང་ཡ་བཤང་གཅི་དོར་བ་ཡོད་རེད་བ། གཅིན་པ་གཏོང་བཙོག་པ་གཏོང་ཡ་དེ་ཚོ་དེ། ཆུ་གི་ནང་ལ་བཏང་ཡ་ཡོད་མ་རེད། ཆུ་གི་ནང་གཏོང་ནས་ཆུ་དེ་མི་ཚོ་བེད་སྤྱོད་གཏོང་གི་རེད་བ། སྔ་མ་ཡིན་ན། ཆུ་རྒྱུག་ཆུ་དེ་ཚོ་བེད་སྤྱོད་གཏོང་འཐུང་ཆོག་གི་ཡོད་རེད། སྐལ་བ་མེད་ན་ཡང་། ད་རྒྱུག་ཆུ་བེད་སྤྱོད་གཏོང་ཡ་དེ་ཆུ་མགོ་ལ་གཅིན་དང་སྐྱག་པ་བཏང་ན་མི་འོག་དེ་ཚོ་གིས་འཐུང་འགྲོ་གི་རེད་བ། སོ་སོ་ལ་ཉེས་པ་བསགས་གི་རེད་བ། བོད་ལ་ཡིན་ན་སྔ་མའི་གོམས་གཤིས་དེ་འདྲ་ཡོད། ཆུ་ནང་ལ་གཅིན་པ་བཏང་བ་ཡིན་ན་མི་དེ་དེ་ནི་སྡིག་པ་ཆེན་པོ་བསགས་གི་རེད་ཟེར་གི་ད། གཞན་མི་གི་རྩོམ་པ་རེད་བ་དེ་གང་ཤེས་པ་དེ་སྡིག་པ་ཞེ་པོ་བསགས་ཟེར། སྤུ་གུ་ཡིན་དུས་དེ་ཆུ་ནང་གཅིན་པ་བཏང་ཡ་དེ་དཔེ་བཏང་མ་རེད་གང་ལྟར། གཅིན་པ་དང་བཙོག་པ་དེ་ཚོ་ཆུ་གི་རྒྱུད་ལ་རྩ་ནས་བཏང་མ་རེད། དེ་སྡིག་པ་ཆེན་པོ་བསགས་གི་རེད། ག་རེ་ཟེར་ན་ཆུ་འཐུང་གི་ཡོད་རེད་མི་ཚོ། དེ་སྡིག་པ་ཡོད་ན་འདྲ་བོ་བཞག་གི་ཡོད་རེད། སྡིག་པ་ཆེན་པོ་ཡོད་རེད་བསམ་གང་ལྟར་བཏང་མ་རེད། འོ་དེ་བྱེད་གི་ཡོད་ད། གཅིན་པ་ལ་སོགས་རང་ཞི་བའི་ཆུ་དང་ཐང་ལ་འདོར་མི་བྱ། ཐང་ཟེར་དེ་ཡང་སྤང་ཁ་རྩྭ་ཡག་པོ་ཡོད་ས་མི་ནང་བཞིན་བསྡད་ས་དེ་འདྲ་ལ་གཅིན་པ་བཏང་བཙོག་པ་བཏང་ན། དེ་ནི་དཔེ་བཙོག་པ་རེད་འགྲོ་གི་རེད། བཏང་ཡ་ཡོད་མ་རེད་ཟེར། ད་འདི་ས་གཙང་མ་དེ་འདྲ་ས་དུམ་པར་བཏང་གི་ཡོད་ཀྱི་རེད་བ། ཁོ་ངའི་གསང་སྤྱོད་མེད་ལ་གསང་སྤྱོད་མེད་དུས་ཡང་རྒྱ་གར་ནང་ནང་ཅིག་ཅིག་དེ་འདྲ་མི་མེད་སར་བཏང་གི་ཡོད་ཀྱི་རེད་བ། དེང་སང་ཡིན་ན་དེ་འདྲ་དགོས་མ་རེད་བ། ད་གསང་སྤྱོད་སོ་སོ་སོ་ག་ཡིན་ན་གསང་སྤྱོད་ཀྱི་བེད་སྤྱོད་གཏོང་ས་ཡོད་རེད་བ། དེང་སང་ཡིན་ན་དེ་ཚོ་ལས་སླ་འགྲོ་ཡོད་རེད། དཔེ་ལས་སླ་པོ་རེད་བ། ཆུ་དང་ཐང་ལ་དོར་བ་སྨད། ཆུ་དང་ཐང་ལ་དོར་བ་སྨད། ཁ་དགའ་བ་དང་སྒྲ་བཅས་དང་། ཁ་གདངས་ནས་ནི་བཟའ་མི་བྱ། རྐང་པར་བརྐྱང་སྟེ་མི་འདུག་སྟེ། ལག་པ་མཉམ་པར་མི་ཉལ་བ། ད་འདི་ཚོ་ཁ་ལག་ཟ་བའི་སྐབས་སུ། ཁ་ལག་ཟ་བའི་སྐབས་སུ་རེད་བ། ཁ་བཀང་བ་དང་ཟེར་ནས་ཁ་ནང་ཁ་ལག་ཟ་བཞིན་དུ་ཁ་ནང་ཁ་ལག་གང་བཟུང་ནས་སྐད་ཆ་བཤད་ཡ་ཡོད་མ་རེད། འདུལ་བའི་གི་མཐུན་པ་བྱས་ན་ཁ་ལག་ཟ་ནས་ཟ་གི་ཡོད་ན་ཁ་ལག་དེ་མིད་པ་ནང་མར་བསྡམས། དེ་ནས་སྐད་ཆ་བཤད་དགོས་ཟེར། ཁ་ལག་ཟ་གི་ཟ་གི་སྐད་ཆ་བཤད་ཁ་ཆུ་བཏབ་ན་དེ་ནི་མཛེས་མོ་ཡོད་མ་རེད་ཟེར། ཁ་བཀང་བ། དེ་ནི་སྒྲ་དང་བཅས་པ་ཟེར། ཁ་གི་ཏག་ཏག་ཟེར་འདྲ་ཞིམ་པོ་འདུག་མདོག་མདོག་ཞིམ་པོ་མི་འདུག་མདོག་མདོག་གི་ཅིག་ཁ་གི་རྣམ་འགྱུར་སྟོན་ཡ་ཡོད་རེད། དེ་འདྲས་སྟོན་ཡ་ཡོད་མ་རེད་ཟེར། དེ་འདྲས་སྒྲ་དང་བཅས་པ། དེ་ནས་ཁ་གདངས་ནས་ནི་བཟའ་བར་མི་བྱ། དེ་ག་ནང་བཞིན་གྱི་རྐང་པ་བརྐྱངས་ཏེ་མི་འདུག་བསྡད་པའི་སྐབས་སུ་ལ་དེ་ནི་སྐྱིལ་ཀྲུང་བཅའ་བ་ལ་སོགས་པ་དེ་འདྲ་བྱས། རྐང་པ་མ་གཉིས་ཀ་བརྐྱངས་ནས་བསྡད་ཡ་ཡོད་མ་རེད། མི་འདུག་ད་དགེ་ཚུལ་སློང་བྱེད་པ་ཚོ་ལག་པ་མཉམ་པར་མི་ཉལ། ལག་པ་མཉམ་པ་ཟེར། ལག་པ་འདི་འདྲའི་ཕུང་པོ་བཏང་རྒྱུ་ཡོད་མ་རེད་ཟེར་གི་ཡོད་ས་རེད། འདྲ་བྱས་ནས་ལངས་རྒྱུ། དེ་ནས་བཞོན་པ་མ་བསྟེན་གཞན་དག་ཏུ། བུད་མེད་གཞན་དང་གཅིག་མི་བྱ། ད་དགེ་སློང་ཡིན་ན་བཞོན་པའི་གི་སྟེང་དུ་བུད་མེད་དང་ལྷན་ཅིག་དང་། མ་བསྟེན་གྱི་གཅིག་གི་སྟེང་དུ་བུད་མེད་དང་ལྷན་ཅིག་བསྡད་པ་མི་བྱ། རིགས་པའི་ཁྲིམས་གྲོགས་མེད་པ་ལ་དགེ་སློང་གི་བསྲུང་བྱ་རེད། དེ་སོགས་དེ་འདྲའི་བསྡད་པ་མི་བྱ། འཇིག་རྟེན་པའི་གི་མ་དད་ཀྱི་ཆ་ཆགས་འགྲོ་གི་རེད། འཇིག་རྟེན་མ་དད་སྤྱོད་པ་ཀུན། མཐོང་བས་དྲེད་དེ་སྤང་བར་བྱ། མདོར་ན། འཇིག་རྟེན་གྱི་མ་དད་སྤྱོད་པ་ཅིག་ཡོད་རེད་བ། འཇིག་རྟེན་མ་དད་སྤྱོད་པའམ་མ་མཛེས་པ་ཅིག་ཡོད་ན། ད་དགེ་སློང་གསར་པ་དགེ་ཚུལ་གསར་པ་ཡིན་ན། སོ་སོ་གི་འདུལ་བ་དང་མཐུན་པའི་གི་མཐོང་བའམ། ཡང་ན་སོ་སོ་གི་མཐོང་མ་ཤེས་ན་དགེ་སློང་རྒན་པ་ཚོ་ལ་དྲིས་ནས། འདི་བྱེད་ཆོག་གི་རེད་པས། འདི་འདྲ་བྱེད་ཆོག་གི་མ་རེད་པས། འགྲོ་སྟངས་ག་རེ་རེད་ཟེར། འོ་དྲིས་ཏེ་སྤང་བར་བྱ། ད་ལྟ་ཐའི་ལེན་དེ་ཚོ་དགེ་སློང་འདུག་བ། དགེ་ཚུལ་སློང་དེ་ཚོ་ག་རེ་ལབ་གི་འདུག་ཟེར་ན། ཁོ་ཚོ་དེར་ཟེར་གི་ཚོ། འདུལ་བ་ཟེར་སློབ་སྦྱོང་ཟེར་ནས་ཅང་སྦྱང་ཡ་གང་ཡོད་མ་རེད། འདུལ་བ་ལག་ལེན་བསྟར་གི་རེད། ག་རེ་བྱེད་དགོས་ཟེར་ན། ད་དེ་རིང་དགེ་སློང་གསར་པ་ཞིག་སླེབས་འོང་ན། དགེ་སློང་རྒན་པ་དེ་ཚོ་ག་བ་ག་འདྲས་བྱེད་དགོས་ལྟ་དགོས་རེད། ཁ་ལག་ག་འདྲས་ཟ་དགོས་འདུག་དུག་ལོག་ག་འདྲས་གོན་དགོས་འདུག་ཞོགས་ཀས་ཡར་ལངས་ནས་ ཨ་ནི་སྒོམ་ག་འདྲ་རྒྱག་གི་འདུག་དེ་རིང་ཉི་མ་གཅིག་ལ་ཆུ་ཚོད་24ལམ་ཁར་དེ་འདྲའི་མིག་གིས་བལྟས་ནས་ཁོ་ག་འདྲ་བལྟ་དེ་མིག་བལྟས་ནས་ད་དེ་ག་ནང་བཞིན་གྱི་ཁོ་གི་ཡང་དེ་འདྲ་བྱེད་དགོས་པས། ད་གང་ལྟར་ལག་ལེན་བསྟར་ནས་ཁ་གིས་བཤད་དེ་ཕན་མ་རེད་ཟེར། འདུལ་བ་ལག་ལེན་བསྟར་དགོས་ཀྱི་རེད་ཟེར། ད་ལག་ལེན་བསྟར་ནས་སོ་སོ་སོ་གི་ད་ཉིན་ཞག་གཅིག་གི་ལས་ཀ་ག་འདྲ་བྱེད་དགོས་ཀྱི་འདུག་ན། དེ་བྱས་ན་ད་ཁོ་གསར་པ་རེད། ཉི་མ་གཅིག་གཉིས་ཟླ་བ་གཅིག་གཉིས་ནས་ནི་ཁོ་རང་རང་བཞིན་གྱིས་གོམས་འགྲོ་གི་རེད། ད་ཁོ་འགྲོ་སྟངས་ཤེས་ཡོང་གི་རེད། ཁོ་རང་དགེ་སློང་གི་འདུལ་བའི་གི་ཁྲིམས་ཟེར་གྱི་དེ་ག་རེ་ཡིན་པ་ཚང་མ་ཧ་གོ་གི་རེད། འོ་དེ་འདྲས་བྱེད་དགོས་ཀྱི་རེད། དེ་བྱས་རེད་བ། འཇིག་རྟེན་མ་དད་སྤྱོད་པ་ཀུན། མཐོང་དང་དྲིས་ཏེ་སྤང་བར་བྱ། མཐོང་དང་དྲིས་ཏེ་སྤང་བར་བྱ་ཟེར། དེ་ནས་སོ་མའི་བརྡ་ནི་མི་བྱ་སྟེ། གོས་དང་བཅས་པའི་གཡས་པ་ཡི། ལག་པས་དག་ནི་ཀུན་གྱིས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ད་འདི་དཔེར་ན་དགོན་པ་གཅིག་གི་ནང་དུ་མི་གཅིག་གིས་རེད་བ། མི་རྒྱུས་མེད་ཅིག་སླེབས་འོང་ནས་དགོན་པ་ནང་ལ་འགྲོ་ས་ཚོགས་ཁང་ནང་འགྲོ་ས་ག་བ་རེད་སྐད་ཆ་དྲི་གི་འདུག་ན། ད་ཁ་ཤས་འདི་འདྲ་ཡོད་ར། ལག་པ་གི་འདི་འདྲའི་སེན་མོ་གི་སྒྲ་དང་བཅས་པའི་རྫིག་རྫིག་འདྲ་བོ་བྱས་ནས། དཔེ་ཀྲོག་ཀྲོག་བྱས་ནས་འདི་འདྲ་བྱས་ནས་རེད་ཟེར་ནས་ཡ། མི་དེ་སྣང་རྒྱུ་མ་འཛིན་པའི་སྒོ་ནས་ལམ་བསྟན་ཡ་ཡོད་ར། དེ་འདྲ་བསྟན་ཡ་ཡོད་མ་རེད་ཟེར། ལག་པ་གིས་འདི་འདྲའི་བྱས་ཏེ་འདི་ན་ཕེབས་ཟེར་བ། ཞེ་ས་ཡོད་ར། མི་རྒན་པ་རེད་འདི་ན། ཁྱེད་འདི་ན་ཕེབས་ཟེར་ཏེ་འདི་ནས་ཡར་ལམ་ཁ་རེད་ཟེར། ཡར་གུས་ཞབས་དང་ལྡན་པའི་སྒོ་ནས་ཡར་ལམ་བསྟན་རོགས་བྱས། རེད་བ། སུ་སླེབས་སོང་ན། དགོན་པ་ནང་དུ་སུ་འདྲ་ཅིག་སླེབས་སོང་ན། གྲྭ་པ་སུ་འདྲ་ཅིག་ཡིན་ན་མི་དེ་སྐད་ཆ་དྲི་གི་ན་མི་དེ་ལ་གུས་ཞབས་དང་བཅས་པའི་སྒོ་ནས་ལན་བརྒྱབ་པ་ཡིན་ན། དེ་ནི་དཔེ་ཡག་པོ་ཡོད་རེད། གུས་ཞབས་རྩ་ནས་མེད་པ་རེད་བ། ཕ་གིའི་མི་དེ་ཕར་དྲི་བ་ཙམ་ཞིག་སྒོ་ནས་ཁོ་གཅིག་ཡོད་རེད་བ། སྣང་རྒྱུ་དེ། དྲག་པོ་འདྲ་བོ་ཞིག་མ་མཛེས་པ་འདྲ་བོ་ཞིག་ཡིན་ནམ། ད་འདི་སོང་དེ་ཁོ་རང་བཞིན་གྱི་སྤྱོད་པ་མེད་མཁན་ཅིག་རེད་འདུག་བསམ་བསམ་མི་དེ་གི་མཐོང་སྟངས་དེ་འདྲའི་མཐོང་འགྲོ་གི་རེད། ཁོ་རང་མི་དེ་ལ་སེམས་ལ་ག་རེ་ཡོད་པ་ལ་ཧ་གོ་མེད། ལུས་ཀྱི་རྣམ་འགྱུར་སྒོ་ནས་ཁོས་ཐག་གཅོད་བྱེད་འགྲོ་གི་རེད། དེ་བྱས་ཏེ་དེ་ཟེར་བས་ད། གོས་དང་བཅས་པའི་ལག་པ་གཡས་པ་ཡིས་ཟེར་མ་རེད། གོས་དང་བཅས་པའི་གཡས་པ་ཡི་ལག་པས་དག་གིས་ཀུན་ནས་ཀྱང་། ལམ་ཡང་དེ་ལྟར་བསྟན་པར་བྱ། ད་འདི་ཚོ་བསླབ་བྱ་དཔེ་ཡག་པོ་འདུག་ཞེ་དྲག་མི་ཤེས་ཡག་གི་མཁྲེགས་པོ་དེ་འདྲ་མ་རེད། ལག་པ་ཤས་ཆེར་བསྐྱོད་མི་བྱ། ཅུང་ཟད་བསྐྱོད་པ་སྒྲ་གྲགས་པ། སེ་གོལ་ལ་སོགས་བརྡབ་མི་བྱ། ད་འགྲོ་ཡི་སྐབས་སུ་ལག་པ་ཕར་གཡུག་ཚུར་གཡུག་རེད་བ། འོ་དེ་འདྲ་བྱེད་པ་དང་། དེ་ནས་སྒྲ་དང་བཅས་པ་ཟེར་ནས་རྐང་པའི་གི་སྒྲ་གྲགས་པ་དང་། ལག་པའི་གི་ལག་པ་གཅིག་བརྡབས་ནས་ཐ་ཆག་དང་བཅས་ནས་སྒྲ་གྲགས་པ་དེ་འདྲ་ཞིག་འགྲོ་བར་མི་བྱ་ཟེར། སེ་གོལ་ལ་སོགས་བརྡབ་བྱ་སྟེ་གཞན་དུ་མ། སེ་གོལ་ལ་སོགས། ད་ལྟ་གོང་དུ་སོར་མོ་བརྡབ་ནི་མི་བྱ་སྟེ་ཟེར། དེ་རེད། སེ་གོལ་དང་རེད། དཔེར་ན་སོར་མོ་ཟེར་དེ་འདི་རེད་ད་དེ། མཛུབ་མོ་འདི་འདྲ་བཙུགས་ན་མི་དེ་མི་ལ་སྡིག་ཟེར་གི་རེད། རེད་བ། ཕ་གི་མི་དེ་ལ་མི་དགའ་ས་དགྲ་འདྲ་བོ་ཡིན་ན་དེ་ལ་མཛུབ་མོ་འདི་བཙུགས། འདི་བསྟན་ཡ་ཡོད་མ་རེད། མཛུབ་མོ་འདི་འདྲ་བསྟན་ཡ་ཡོད་མ་རེད་ཟེར་མི་དེ་ལ། རེད་བ། འདི་འདྲ་རེད་ཟེར། འདི་འདྲ། དེ་ལག་པ་འདི་འདྲ་བསྟན་ན་མི་དེ་ལ་ཁོ་གུས་ཞབས་མཚོན་བྱེད་རེད། འདི་འདྲ་བྱས་ན་འགྲིག་གི་རེད། འདི་འདྲ་བྱས་ན་མི་དེ་ཕ་གི་ག་ཟེར་གི་སྡིག་ནི་མ་དགའ་ནས་འཁྲུག་པ་རྒྱག་ཡ་ཡིན་ན་ད་ནི་འདི་འདྲ་བྱེད་དགོས་རེད་བ། ཁྱོད་ཅིག་གཅིག་རེད་གཉིས་གཉིས་རེད་ཟེར་ནས། འོ་དེ་འདྲ་བྱེད་ཡ་ཡོད་མ་རེད་ཟེར། ད་ལྟ་གང་དེ། ད་འདི། ཅུང་ཟད་བསྐྱོད་པ་སྒྲ་གྲགས་པས། སེ་གོལ་ལ་སོགས་བརྡབ་བྱ་སྟེ། གཞན་དུ་མ་བསྡམས་པར་འགྱུར་རོ་ཟེར། ཅུང་ཟད་བསྐྱོད་ལ་སྒྲ་གྲགས་པ། སེ་གོལ་ལ་སོགས་པའི་གི་སེ་གོལ་ཟེར་ན་འདི་འདྲ་བྱས་ནས་ད་ཅིག་གལ་སྲིད་བརྡ་འདྲ་ཅིག་བཏང་དགོས་ཀྱི་ཡོད་ན་འགྲོ་བཞིན་པའི་སྐབས་ཁ་ཤས་སྐད་ཆེན་པོ་ཞེ་པོ་རྒྱག་ནས་འགྲོ་གི་རེད་བ། ཅིག་འབོད་རེས་བྱས་ནས་ཡར་མར་གཅིག་རེད་གཉིས་རེད་ཟེར་སྐད་རྒྱག་འུར་རྒྱག་དེ་འདྲ་ཅིག་མ་བྱེད་པ་ཅིག་རེད་བ། ཁོ་ལ་ཅིག་བྱེད་དགོས་ཡོད་ན་འདི་འདྲ་བྱས་སེ་གོལ་བྱས། དེ་ནས་ཁོ་ལ་ག་རེ་བཤད་དགོས་འདི་འདྲ་བཤད། གཞན་དུ་གཟུགས་པོ་མ་བསྡམས་པ་ཟེར་གྱི་ནང་འགྲོ་གི་རེད། འོ་ན་འདི་ཚོ་ཉིན་ཞག་གཅིག་གི་སྤྱོད་ལམ་གང་དགོས་ཀྱི་ཡོད་པ་རྒན་ཚེ་ལོང་གི་ཅིག་རབ་བྱུང་གི་བསྟན་བཅོས་ཅིག་ཡིན་ནས་བཟུང་སྟེ་འདི་འདྲ་གསུང་དགོས་ཀྱི་རེད། ད་ཁྱིམ་པ་ཡིན་ན་ཡང་འདི་འདྲ་གསུང་ཐུབ་ན་ནི་དཔེ་ཡག་པོ་རེད། རྒན་ད་ལྟ་འདི་ང་ཚོ་ས་སྐྱ་པའི་རྗེ་བཙུན་རིན་པོ་ཆེ་གྲགས་པ་རྒྱལ་མཚན་དགེ་བསྙེན་གྱི་བསྟན་བཅོས་རེད་དེ། བསྲུང་བྱ་དགེ་སློང་གཅིག་གི་ཚད་དུ་གསུངས་རེད་ཟེར་རྣམ་ཐར་ནང་འདུག་བ། དགེ་སློང་གཅིག་གི་བསྲུང་བྱ་ཟེར་གཅིག་གི་གསུང་ཐུབ་མཁན་ཅིག་རེད། དགེ་བསྙེན་གྱི་བསྟན་བཅོས་ཡིན་ན་ཡང་། འདི་གསུང་ཐུབ་ན་ད་ལེགས་པའི་གི་ཆ་རེད་བ། མགོན་པོ་མྱ་ངན་འདས་གཟིགས་ལྟར། འདོད་པའི་ཕྱོགས་སུ་ཉལ་བར་བྱ། དེ་བཞིན་མྱུར་དུ་ལྡང་སེམས་དང་། ཐོག་མ་ཉིད་དུ་ངེས་པར་བྱ། ད་ཉལ་བའི་སྐབས་སུ། དགོང་དག་ཉལ་བའི་སྐབས་སུ། མགོན་པོ་མྱ་ངན་གཟིགས་པ་གི་ལྟར་དུ། མྱ་ངན་ལས་འདས་པ་གཟིགས་པ་ལྟར་དུ་ཟེར་ནས་གཞོགས་གཡས་པའི་ས་ལ་བརྒྱབ། ལག་པ་འདི་འདྲས་བྱས་ནས་ཟིན་འདུག་བ། སྟོན་པ་མྱ་ངན་ལས་འདས་པའི་སྐབས་སུ། རྩྭ་མཆོག་གྲོང་དུ་སུ་སྟོན་པའི་གི་སྐུ་མྱ་ངན་ལས་འདས་པའི་གི། དེ་ནས་སྐུ་འདུག་བ། མྱ་ངན་ལས་འདས་པའི་གི་སྐབས་སུ་ག་འདྲ་སེ་མྱ་ངན་འདས་ཡོད་ཟེར་ན། སྟོན་པ་འདི་འདྲས་སེ་མྱ་ངན་འདས་སོང་རེད་ཟེར་ནས་སྐུ་གཟུགས་སྐུ་འདྲ་བཞེངས་འདུག་བ། འོ་དེ་འདྲ་བོ་བྱས། དེ་ནས་འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར་ནས། འདོད་པའི་ཕྱོགས་སུ་དེ་དཔེར་ན། སོ་སོ་གི་མཆོད་བཤམས་འདྲ་བོ་བླ་མ་འདྲ་བོ་སྐུ་པར་ཡོད་ན་དེ་འདྲས་ལ་ཡང་མགོ་གཏད་ནས་ཉལ་ན་ཡག་པོ་ཡོད་རེད། ཨ་ནི་མཆོད་བཤམས་དང་བླ་མ་དེ་འདྲས་ལ་རྐང་པ་གཏད། མགོ་དེ་ཕར་སྒོ་ལ་གཏད་ན་ཡག་པོ་ཡོད་མ་རེད། སྤྱི་ཡོངས་ཀྱི་སྒོ་ཡོད་ས་ལ་ཕར་རྐང་པ་གཏད་རེད་བ། དེ་སྒེའུ་ཁུང་ཡོད་ས་ཚུར་མགོ་གཏད། ཡང་ན་དཔེར་ན་དེང་སང་བྱང་ལ་མགོ་གཏད་ན་ཡག་པོ་ཡོད་མ་རེད་ཟེར་གྱི་འདུག་བ། བྱང་ལ་གཏད་ན་བྱང་ལ་ག་རེ་ཡོད་རེད་ཟེར་ན་འཆི་བདག་གཤིན་རྗེ་ཟེར་གྱི་དེ་ཡོད་རེད། འཆི་བདག་གཤིན་རྗེ་ཟེར་གྱི་དེ་ཡོད་དུས་ཚེ་ཐུང་བ་གི་དེ་ནས་རྟེན་འབྲེལ་ཡོད་རེད། རྟེན་འབྲེལ་འདྲ་བོ་ཟེར་གི་རེད་ག་ཟེར་གི་ཉེན་ཁ། ཨོ། དེ་མ་གཏོགས་པའི་གི་དེ་ནས་མགོ་དེ་ཤར་ལྷོ་ནུབ་ག་རེ་བསྟན་ན་འགྲིག་གི་ཡོད་རེད། སོ་སོ་གི་མཆོད་བཤམས་ཡོད་ས་འདྲ་བོ་དང་ད་སོ་སོ་གི་ཅིག་ཁང་པ་གི་ཕྱོགས་ལ་ལྟ་ནས་མགོ་གཏད་དགོས་གི་རེད་བ། འོ་འདོད་པའི་ཕྱོགས་སུ་ཉལ་བར་བྱ་ཟེར། དེ་བཞིན་གཉིད་དང་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་བྱ། དེ་ག་ནང་བཞིན་མར་ཉལ་བའི་སྐབས་སུ་སང་ཉིན་ཆུ་ཚོད་འདི་འདྲ་ཅིག་ནས་ཡར་ལངས་གི་ཡོད་ཨ་བསམ་བསམ་བསམ་བློ་ཅིག་དགོས་ཀྱི་ཡོད་རེད་བ། དེ་འདྲའི་བསམ་བློ་ཡོད་ན་ཆུ་ཚོད་ཏག་ཏག་ཁ་ལངས་ཐུབ་ཀྱི་རེད། སང་ཆུ་ཚོད་5་པ་ཡིན་ན་5་པ། 6་པ་ཡིན་ན་6་པ། ཡང་ན་དེ་འདྲའི་ད་ལངས་མ་ཐུབ་ན་ཆུ་ཚོད་ག་ཡ་ཡོད་རེད་བ། སང་དེ་འདྲའི་ཆུ་ཚོད་ཅིག་ཁ་ནས་ཡར་ལངས་གི་ཡིན་བསམ། དེ་ནས་ཐོག་མ་ཉིད་དུ་ཉལ་བ་ངེས་པར་བྱ་ཟེར་རེད་བ། དེ་བཞིན་གཉིད་དང་ལྡང་སེམས་ལ། ཐོག་མ་ཉིད་དུ་ངེས་པར་བྱ། ཐོག་མ་ཉིད་དུ་ངེས་པར་བྱ། ད་འདི་བཞི་པ་དེ་ནི་རེད་ད། སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པ་ཟེར་གྱི་དེ་རེད་ཤག་ད་སྒྲུབ་པ་ཕུན་སུམ་ཚོགས་པའི་ཡན་ལག་གཞན་བསྟེན་པ་ཟེར་གྱི་དེ། སྒྲུབ་པ་ཟེར་ན་བྱང་ཆུབ་སེམས་དཔའི་གི་ལམ་སྒྲུབ་པ། ལམ་སྒྲུབ་པའི་སྐབས་སུ་ཉམས་ལེན་བྱེད་དགོས་ཡ་རེད་བ། ལག་ལེན་བསྟར་དགོས་ཡ། ལས་ཀ་བྱེད་དགོས་ཡ། གཞན་དག་ཡང་བཤད་ཀྱི་ཡིན། གཞན་ཟེར་དུས་ད་ལྟ་གོང་དུ་ག་རེ། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་བཤད་རེད་བ། དེ་གསུམ་ལས་གཞན་པའི་ཡང་བྱང་ཆུབ་སེམས་དཔའི་གི་སྒྲུབ་དགོས་ཡ་ཡོད་རེད། རེད་བ། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་གཅིག་པོ་རེད་པས་ཟེར་ན་དེ་མ་ཡིན་པ་ད་དུང་གཞན་དག་ཡང་བྱང་ཆུབ་སེམས་དཔའི་གི་ཅིག་སློབ་སྦྱོང་བྱེད་དགོས་ཡ། སྒོམ་རྒྱག་དགོས་ཡ། ལག་ལེན་བསྟར་དགོས་ཡ། འོ་དེ་འདྲ་ཡོད་རེད། དེ་ཚོ་བཤད་ཀྱི་ཡིན་ཟེར་ད། བྱང་ཆུབ་སེམས་དཔའི་སྤྱོད་པ་དག། ཚད་མེད་པར་ནི་གསུངས་པ་ལས། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སྲིད་ཤེས་པར་བྱ། ཟེར་རེད་བ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་གྱི་དེ་བྱང་ཆུབ་སེམས་དཔའི་གི་སྤྱོད་པ། ད་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དེ་ག་ཟེར་མཁན་པ། བྱང་ཆུབ་ཟེར་ན་ག་རེ། བྱང་ཆུབ་ཟེར་ན་བྱང་བ། བྱང་ཟེར་ན་སྐྱོན་ཐམས་ཅད་བྱང་བ། སྐྱོན་དང་ཉེས་པ་དང་སྡིག་པ་ཟེར་ཡོད་རེད་བ། མ་དགོས་ཡ་ཡོད་རེད་བ། ད་དེ་ཚང་མ་བྱང་ནས་སྤངས་ཟིན་པ་ལ་བྱང་ཟེར་གི་ཡོད། ཆུབ་ཟེར་ན་དགོས་ཡ་ཡོད་རེད། ཡོན་ཏན་གྱི་ཆ། ཡོན་ཏན་གྱི་ཆ་ཡོད་ཚད་ཚང་མ་ཆུབ་པ། ཡོད་པ། འོ། ཁོང་དུ་ཆུབ་ཟེར་ན་ཁོང་དུ་དེ་ནས་རྟོགས་པ། འོ་དེ་འདྲའི་དོན་དག་ལ་ཆུབ་ཟེར། གང་ལྟར་སྤངས་རྟོགས་ཡོངས་སུ་རྫོགས་པའི་གི་སངས་རྒྱས་ཀྱི་ས་ལ་བཤད་ཀྱི་རེད། བྱང་ཆུབ་ཟེར་གྱི་དེ་རེད་བ། བྱང་ཆུབ་ཟེར། ད་བྱང་ཆུབ་སེམས་དཔའི་གི་སྤྱོད་པ། བྱང་ཆུབ་ཀྱི་སེམས་དཔའ་རེད། སེམས་དཔའ་ཟེར་དུས་དེ་འདྲའི་གི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པའི་གི་ལམ་ལ་བསླབ་མཁན་དེ་སེམས་དཔའ་བོ་ཞིག་དགོས་ཀྱི་ཡོད་རེད། སེམས་བློ་ཁོག་ཆེན་པོ། སེམས་རྒྱ་ཆེན་པོ་ཞིག་ཨོ། དེའི་གི་རྒྱ་ཆེན་པོ་དེ་ག་རེ་རེད་ཟེར་ན། སངས་རྒྱས་ཐོབ་པའི་གི་ལམ་སྒྲུབ་མཁན་དེ་རེད། ད་ལམ་སྒྲུབ་མཁན་བྱང་ཆུབ་སེམས་དཔའ་ཟེར་གྱི་དེ། ད་ལམ་བྱང་ཆུབ་སེམས་དཔའ་སྒྲུབ་མཁན་དེ་གི་སྤྱོད་པ་ག་རེ་རེད་ཟེར་ན། ཨ་ནི་རང་སྨིན་པར་བྱེད་པའི་ཕ་རོལ་ཏུ་ཕྱིན་པ་དྲུག་གཞན་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་ཟེར་གྱི་རེད་བ། ཕར་ཕྱིན་དྲུག་ཟེར་དུས་སྦྱིན་པ་ནས་ཤེས་རབ་ཀྱི་བར་དུ་ཕར་ཕྱིན་དྲུག་བསྡུ་བའི་དངོས་པོ་བཞི་ཟེར་ན། ཨ་ནི་སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ། མ་རེད། སྙན་པ་རྣ་བ། དོན་སྤྱོད་པ། དོན་མཐུན་པ་ཟེར། སྦྱིན་པ་གཏོང་བ། སྙན་པ་རྣ་བ། དོན་སྤྱོད་པ། དོན་མཐུན་པ། དོན་མཐུན་བཞི། བསྡུ་བའི་དངོས་པོ་བཞི། འོ་དེ་སོགས་ཀྱི་བྱང་ཆུབ་སེམས་དཔའི་སྤྱོད་པ་རེད། རེད་བ། ད་མདོར་ན་ག་རེ་ཟེར་གྱི་རེད་ཟེར་ན། སངས་རྒྱས་ཐོབ་པར་བྱེད་པའི་གི་ཆེད་དུ། བྱང་ཆུབ་སེམས་དཔའི་སྤྱོད་པའམ་བྱང་ཆུབ་སེམས་དཔའི་གི་ལམ། ཉམས་ལེན། བྱང་ཆུབ་སེམས་དཔའི་གི་ཉམས་ལེན་དེ་ག་རེ་ཡོད་རེད་ཟེར་ན། ཚད་མེད་པར་ནི་གསུངས་པ་མ། ད་འདི་ཧ་ལས་པ་རྒྱ་ཆེན་པོ་ཞིག་གསུངས་པ་རེད། རེད་བ། ད་ལྟ་ང་ཚོ་བྱས་ན། བྱང་ཆུབ་སེམས་དཔའི་གི་སྤྱོད་པ་གསུང་ཡག་གི་བཀའ་འགྱུར་གྱི་ནང་དུ་མདོ་སྡེ་ཡོད་རེད་བ། མདོ་སྡེ་ཟེར་གྱི་དེ་དཔེ་མང་པོ་ཞིག་འདུག་བ། མདོ་སྡེ། དེ་ག་ནང་བཞིན་གྱི་ད་དེ་གི་བསྟན་བཅོས། ད་སྤྱོད་འཇུག་འདྲ་བོ་བྱས་ན་དཔེ་ཉུང་ཉུང་ཅིག་རེད་བ། གཞུང་ཉུང་ཉུང་ཅིག་དེ་ནི་དེ་ལས་ཀྱང་དཔེ་མང་པོ་མང་པོ་སངས་རྒྱས་ཀྱིས་གསུངས་ཡོད་རེད། དེ་ནི་རྗེས་འཇུག་མཁས་པའི་གི་བསྟན་བཅོས་ཚད་མེད་པ་ཞིག་གསུངས་བཞག་ཡོད་རེད་སངས་རྒྱས། དེ་གསུངས་དུས་དེ་ཚོ་ཚང་མ་ང་ཚོ་ད་ལག་ལེན་བསྟར་ནས་སྦྱོང་དགོས་ན་དཀའ་ལས་ཁག་པོ་རེད་བ། མི་གཅིག་གིས། བཀའ་འགྱུར་གྱི་ནང་དུ་པོད་20་རང་ཅིག་ཡོད་རེད། དེ་ཚང་མ་ཀློག་དགོས་ན་ཡང་ལས་སླ་པོ་ཀློག་ཐུབ་ཡོད་ས་མ་རེད། ཧ་གོ་མི་དགོས་འདུག་བ། དེ་འདྲ་བྱེད་དུས་ད་དེའི་ནང་ནས་དང་པོ་ཉིད་ནས་གལ་ཆེ་ཤོས་འདྲ་བོ་ཅིག་རེད་བ། བྱང་ཆུབ་སེམས་དཔའི་སྤྱོད་པ་མང་པོ་སྤྱོད་པ་ཤེས་དགོས་ཡ་བསླབ་དགོས་ཡ་མང་པོ་ཡོད་རེད། སངས་རྒྱས་ཀྱི་གསུང་ནང་ཚད་མེད་པ་ཞིག་གསུངས་བཞག་ཡོད་རེད། མི་གཅིག་གི་མི་ཚེ་གཅིག་ལ་ཀློག་དགོས་ན་ཡང་ཀློག་མ་ཐུབ་ཡ་གི་སངས་རྒྱས་ཀྱི་གསུང་དེ་འདྲ་ཡོད་རེད། དེ་ཡོད་རེད་དེ་ཚང་མ་ལྟ་མ་ཐུབ་ནས་གནད་འགག་ཆེ་ཤོས་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་རེད་ཟེར་ན། སེམས་སྦྱོང་བ་ཡི་སྤྱོད་པ་ནི། ངེས་པར་དེ་སུ་ཤེས་པར་བྱ། རེད་བ། སེམས་སྦྱོང་བའི་སྤྱོད་པ་ཟེར་དུས། སེམས་བློ་སྦྱོང་བའི་སྤྱོད་པ། སེམས་བཟོ་བཅོས་བྱ་བའི་གི་སྤྱོད་པ། བྱང་ཆུབ་སེམས་དཔའི་གི་སྤྱོད་པ་དེ། སྦྱིན་པ་གཏོང་ཟེར་དུས་གཞན་ལ་སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་མང་པོ་ཡོད་རེད། གལ་ཆེ་ཤོས་དེ་སེམས་བཟོ་བཅོས་བྱ་ཡི་རེད། སོ་སོ་གི་སེམས་རེད་བ། སེམས་སྦྱོང་ནས་བློ་སྦྱོང་ཟེར་རིམ་པ་འདུག་བ། བློ་སྦྱོང་བློ་སྦྱོང་བའི་རིམ་པ། དཔེར་ན་ས་སྐྱ་ཡིན་ན་ཞེན་པ་བཞི་བྲལ་ཟེར་འདུག་བ། བློ་སྦྱོང་ཞེན་པ་བཞི་བྲལ་ཟེར་དུས་སོགས་དེ། བློ་སྦྱོང་ཟེར་དེ་སེམས་སྦྱོང་བའི་གི་གདམས་ངག་རེད། ཕར་ཚུར་ཕྱིན་པའི་གི་གདམས་པ། གདམས་ངག་ཨོ། ད་སྤྱོད་འཇུག་རེད། སྤྱོད་འཇུག་སེམས་སྦྱོང་བའི་གི་སྤྱོད་པ་གནད་འགག་ཆེ་ཤོས་ཅིག་རེད། སེམས་སྦྱོང་བའི། དེ་འདྲ་བྱེད་དུས་སེམས་སྦྱོང་བའི་སྤྱོད་པ་ནི་ངེས་པར་དེ་སུ་ཤེས་པར་བྱ། ངེས་པར་དུ་དེ་སུ་དུ་ཟེར་ན། དེ་རིང་ནས་བཟུང་སྟེ་ད་སངས་རྒྱས་མ་ཐོབ་ཀྱི་བར་དུ། གལ་ཆེ་ཤོས་འདྲ་བོ་དེ་གང་ལྟར་ག་རེ་རེད་ཉམས་ལེན་བྱེད་དགོས་ཟེར་ན། སོ་སོ་སེམས་སྦྱང་བའི་གི་སྤྱོད་པ་ཟེར་གྱི་དེ་བསླབ་དགོས་ཀྱི་རེད། རེད་བ། སེམས་བཟོ་བཅོས་བྱ་བའི་གི་ཆེད་དུ། སེམས་ཡག་པོ་བཟོ་བའི་གི་ཆེད་དུ། སེམས་ཟེར་གྱི་དེ་སྦྱང་ཐུབ་ན། དེ་ལུས་ངག་གི་སྤྱོད་པ་དེ་རང་བཞིན་གྱིས་སྦྱང་འོང་གི་རེད་ཟེར་གྱི། བཟང་པོ་ཆགས་འགྲོ་གི་རེད་ཟེར་གྱི་འདུག་བ། སེམས་ངན་པ་ཅིག་རེད་དེ་ཡོད་ན། ལུས་ངག་གི་བཟོ་བཅོས་ག་ཚོད་མི་ག་ཚོད་བརྒྱབ་ན་ཡང་། རང་བཞིན་གྱིས་ཡང་སྤྱོད་ངན་མངོན་འོང་གི་རེད། ཕྱི་ལ་ཐོན་འོང་གི་ཡོད། བསམ་པ་དེ་བཟོ་བཅོས་བརྒྱབ་མ་ཐུབ་ན་རེད་བ། སེམས་བཟོ་བཅོས་བརྒྱབ་མ་དེ་ཟེར། ངེས་པར་དེ་སུ་ཤེས་པར་བྱ་ཟེར་བ། ཉིན་དང་མཚན་མོ་ལན་གསུམ་དུ། ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་ཤེས་སེམས་བརྟེན་ནས། ལྟུང་བའི་ལྷག་མ་དེ་ཤེས་བྱ། ད་སྐབས་སྐབས་ལ་ཕུང་པོ་གསུམ་པའི་མདོ་ཟེར་ནས་ང་ཚོ་ལྟུང་བཤགས་ཡོད་བ། ཕུང་པོ་གསུམ་པའི་གི་མདོ། ཕུང་པོ་གསུམ་པའི་གི་མདོ། ལྟུང་བ་བཤགས་པའི་ཕུང་པོ་གསུམ་པའི་གི་མདོ་ཟེར་གྱི་དེ་ཨ་ནི་འདོན་དགོས་ཀྱི་རེད། དེ་ག་རེ་རེད་ཟེར་ན། དེ་ང་ཚོ་བྱང་ཆུབ་སེམས་དཔའི་གི་བསླབ་པ་ཚང་མ་སྲུང་མ་ཐུབ་པ་ཡང་མང་པོ་ཅིག་ལྟུང་བ་འབྱུང་ཆོག་གི་ཡོད་རེད་བ། དེ་ཚོ་བཤགས་པའི་ཆེད་དུ། ད་དཔེར་ན་དེ་ཡིན་ན་རེད། ང་ཚོ་དགེ་ཚུལ་དགེ་བསྙེན་གྱི་སྡོམ་པ་ཡིན་ན་རེད། དགེ་ཚུལ་གྱི་སྡོམ་པ་ཡིན་ན་རེད། བྱང་ཆུབ་སེམས་དཔའི་གི་སྡོམ་པ་ཡིན་ན་རེད། ག་རེ་ཡིན་ན་ཡང་སྡོམ་པ་མང་པོ་བླངས་ཚར་རེད་དེ། བླངས་ཚར་བ་དང་མཉམ་དུ་ཡང་ལྟུང་བ་མང་པོ་བྱུང་འགྲོ་གི་ཡོད་རེད། སྲུང་མ་ཐུབ་ནས་རེད་བ། ཇི་ལྟ་བ་བཞིན་དུ་སྲུང་མ་ཐུབ་ནས། དེ་ཚོ་ལ་ལྟུང་བ་དེ་ཚོ་འབྱུང་དུས་ག་རེ་བྱེད་དགོས། བཤགས་པ་ཕུལ་དགོས་ཀྱི་རེད། བཤགས་པ་ཕུལ་ན་དག་རྒྱུ་ཡོད་རེད། ལྟུང་བ་ལ་དག་རྒྱུ་ཡོད་རེད་ད། ལྟུང་བ་གཅིག་འབྱུང་ཚར་ན་དེ་རྩ་ནས་བཤགས་རྒྱུ་མེད་པ་དེ་འདྲ་མ་རེད། ལྟུང་བ་ལ་བཤགས་རྒྱུ་ཡོད་རེད། དེ་བཤགས་པའི་ཐབས་དེ་ཕུང་པོ་གསུམ་པའི་གི་མདོ་ཉི་མ་རྟག་པར་འདོན་ཐུབ་ན་དཔེ་ཡག་པོ་ཡོད་རེད། ཉི་མ་རེ་རེ། དཔེར་ན་ང་ཚོ་དེང་སང་ད་དགོན་པ་ཡིན་ན་དགོན་པ་ཁག་གི་ཚོགས་པ་ཚོགས་ཏེ། དཀོན་མཆོག་རྗེས་དྲན་གྱི་མདོ། ཕུང་པོ་གསུམ་པའི་མདོ་དེ་ཚོ་ཉི་མ་རྟག་པར་འདོན་གྱི་ཡོད་དུས་དཔེ་ཡག་པོ་རེད། དེ་ཚོ་སོ་སོ་གི་ཡིན་ན་ཡང་ཉི་མ་རེ་རེ་ཚར་རེ་རེ་འདོན་ཐུབ་ན། ཚར་གསུམ་རེ་འདོན་ཐུབ་ན་དཔེ་ཡག་པོ། མ་ཚད་ཚར་རེ་རེ་འདོན་ཐུབ་ན་དེ་ནི་དཔེ་ཡག་པོ་རེད། ལྟུང་བ་དེ་ཚོ་བཤགས་པའི་གི་རྒྱལ་པོ་རེད། ལྟུང་བཤགས་ཟེར་གྱི་རེད། ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་དེ་སྲིད། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་བའི་ལྷག་མ་དེ་ཤེས་བྱ། ཕུང་པོ་གསུམ་པ་འདོན་བྱ་ཞིང་། རྒྱལ་དང་བྱང་ཆུབ་སེམས་བརྟེན་ནས། ལྟུང་། ད་དེ་མ་ཡིན་པའི་རྒྱལ་བ་དང་བྱང་ཆུབ་སེམས་དཔའ་ལ་བརྟེན་ནས་ལྟུང་བའི་ལྷག་མ་དེ་ཞི་བར་བྱ། རྒྱལ་བ་དང་བྱང་ཆུབ་སེམས་དཔའ་བརྟེན་ནས་ཟེར་ན། དཔེར་ན་སངས་རྒྱས་ལ་བརྟེན་ནས་རེད་བ། སངས་རྒྱས་ཀྱི་སྐུ་ཡོད་ས་ལ། དེ་ནས་ཕྱག་ཕུལ་ཡ། མཆོད་པ་ཕུལ་ཡ། བསྟོད་པ་འདོན་ཡ། དེ་ག་ནང་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱི་ཕྱག། བྱང་ཆུབ་སེམས་དཔའ་རྣམས་ལ་ཕྱག་འཚལ་མཆོད་པ་ཕུལ། ལྟུང་བ་སྡིག་པ་བཤགས་པའི་གི་ཐབས་སུ་དེ་ནས་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་པ་ཕུལ་ཡ་ཟེར་གྱི་ཡོད་རེད་བ། འོ། དེ་འདྲའི་བྱས་ནས་དེ་ནས་རང་གི་ཅིག་ལྟུང་བ་འདྲ་བོ་སྡིག་པ་ག་རེ་ཡིན་ན་དེ་དག་ཐམས་ཅད་ཞི་བའམ་དག་པར་བྱ། ལྟུང་བའི་ལྷག་མ་དེས་ཞིར་བྱ། རང་གམ་གཞན་གྱི་དབང་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི། གནས་སྐབས་དེ་དང་གནས་སྐབས་དེ་ལ་འབད་དེ་བསླབ། རང་ངམ་གཞན་གྱི་དབང་ཡང་རུང་། རང་གི་ཡིན་ན་རེད། གཞན་གྱི་དབང་དུ་བྱས་པ་ཡིན་ན་ཡང་རུང་། གནས་སྐབས་གང་དུ་ཅི་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི། གནས་སྐབས་དེ་ལ་འབད་དེ་བསླབ། ད་དེ་ཟེར་གི་རེད། ད་རང་གི་དོན་དུ་ལས་ཀ་བྱས་ནས་ལས་དགོས་ཀྱི་ཡོད་ན་ཡང་རེད་ཟེར་བ། རང་གི་ཅིག་ཟ་མ་ཟ་ཡ་གོན་ཡ་གི་ཆེད་དུ་ལ་དེ་ནི་ཅིག་ལས་ཀ་བྱེད་ཡ། དེ་ནི་གཞན་ལ་འགྲོ་ཡ་ལ་སོགས་པ་ལས་ཀ་ཅིག་མང་པོ་བྱེད་རེད་བ། ཡང་ན་གཞན་གྱི་དོན་དུ་ལ་ལས་ཀ་བྱས་ནས་འགྲོ་དགོས་ཡ། ལས་ཀ་ཆེ་ཆེ་ཆུང་ཆུང་ག་རེ་ཡིན་ན་ཡང་བྱེད་དགོས་ཡ་མང་པོ་ ཡོད་རེད། ས་ཆ་གཞན་དག་ཅིག་མི་ཡོད་ས་ལ་འགྲོ་དགོས། མི་མེད་ས་ལ་འགྲོ་དགོས་པ་ལ་སོགས་པ། གནས་སྐབས་གང་དུ་ཅི་སྤྱོད་ཡང་གནས་སྐབས་གང་དུ། སྤྱོད་ལམ་ཅི་འདྲ་ཞིག་སྒོ་ནས་སྤྱོད་ཀྱང་། བསླབ་པ་བསྲུང་བ་གང་ཡིན་པའི་གནས་སྐབས་དེ་ལ་འབད་དེ་བསླབ་པ་བསྲུང་བ་དེ་སོ་སོ་གི་བྱང་ཆུབ་སེམས་དཔའི་གི་བསླབ་པ་བསྲུང་ཡ་ཡོད་རེད་བ། ཨོ་བསླབ་པ་དེ་བསྲུང་དགོས་ཡ་དེ་རྒྱལ་བའི་གི་གསུང་ལས་གང་གསུངས་ཡོད་པ་དེ་གནས་སྐབས་དེ་ལ། དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་ལ་བསླབ་ནས་འབད་དགོས་ཀྱི་ཡོད་རེད། གནས་སྐབས་དེ་ལ་འབད་དེ་བསླབ། འབད་པ་ཆེན་པོའི་སྒོ་ནས་བསླབ། མདོར་ན་རང་གི་དོན་དུ་འགྲོ་གི་ཡོད་ན་རེད། གཞན་གྱི་དོན་དུ་འགྲོ་གི་ཡོད་ན་རེད། ག་རེ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྤྱོད་པ་དང་མ་འགལ་བ་ཅིག་བྱང་ཆུབ་སེམས་དཔའི་གི་བསླབ་པ་དང་མཐུན་པ་ཅིག་ཨོ། དེ་འདྲའི་གི་སྒོ་ནས་སྤྱོད་ལམ་བསྟེན་ནས་འགྲོ་དགོས་ཀྱི་རེད། ཨོ་དེ་གསུངས་ཀྱི་ཡོད། གནས་སྐབས་དེ་ལ་འབད་དེ་བསླབ། ལགས་སོ། ད་དེ་རིང་ད་རང་བཞག་དགོས་མིན་འགྲོ། དེ་བྱེད་དུས། དེ་བྱེད། ཞེས་གསུངས་སོ། བསོད་ནམས་འདི།